ད་རིང་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ལོ་རྒྱུས་ཕྱོགས་སྒྲིག་གི་དཔེ་དེབ་དབུ་འབྱེད་དང་སྟབས་བསྟུན་ནས་ཨ་ནི་ཁྱེད་ཚོ་དེ་ཡང་ད་ལྟ་དེ་ག་ཟེར་རེད། སྨན་རྩིས་ཁང་དང་སྨན་རྩིས་ཁང་གི་ལས་བྱེད་ཟུར་པ་ཚོས་བརྟན་བཞུགས་ཕུལ་ཡག་གི་དུས་ཚོད་དེ་སྐབས་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་ཨེམ་ཆི་མང་པོ་ཞེ་པོ་ཅིག་ད་ལྟ་ས་གནས་ལ་ཕེབས་བཞུགས་ཡོད་རེད། དེ་ཡིན་དུས་དེ་དང་སྟབས་བསྟུན་བྱས་རྣམ་པ་ཚོ་དེབ་དབུ་འབྱེད་གནང་ཡ་དེ་ཕལ་ཆེར་གནང་ཡིན་གྱི་རེད་བསམ་གྱི་ཡོད། ཡིན་ནའི་ཁྱེད་རང་ཚོ་དུས་ཚོད་སྒྲིག་ཡ་དང་ཨེམ་ཆི་ཚོ་གི་བརྟན་བཞུགས་ཀྱི་ལས་རིམ་ནང་ལ་ཞུགས་དགོས་ཡ་དེ་གཉིས་གཉིས་ཁ་ཐུག་འདྲ་བོ་ཅིག་འཁེལ་བྱས་ཨ་ནི་ད་རིང་ཨེམ་ཆི་མང་པོ་ཅིག་ཕེབས་ཐུབ་ཡོད་ས་མ་རེད། ད་ཡིན་པ་ཡིན་ནའི་དེང་སང་བརྒྱུད་ལམ་ཡོད་པའི་སོང་ཙང་ཨ་ནི་ཨེམ་ཆི་དེ་ཕེབས་མ་ཐུབ་མཁན་ཚོ་ཡིན་པ་ཡིན་ནའི་ད་རིང་དེ་བཀའ་མོལ་ག་རེ་བྱུང་བ་འདི་རྗེས་ལ་ཡང་གཟིགས་ཐུབ་པ་ཡིན་ན། ཨ་ནི་ངའི་གོ་ཡ་ལ་ཡང་སྤྱི་ཟླ་6་པའི་ཚེས་12། 13། 14། ཉི་མ་གསུམ་རིང་ལ་ཡང་སྨན་རྩིས་ཁང་ནང་ད་ཐེངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་89་ད་ཕེབས་ལ་ཉེ་བའི་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་བྱས་རྣམ་པ་ཚོས་བརྟན་བཞུགས་ཕུལ་ཡག་གི་གོ་སྐབས་དེ་ལ་ཨེམ་ཆི་མང་པོ་ཞིག་ཕེབས་ཀྱི་ཡོད་པ་སོང་ཙང་དེ་གོ་སྐབས་ཆུད་ཟོས་སུ་མ་བཏང་བ་བྱས་བྱས། ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་ཞུ་བྱས་ཡོད་རེད། རྒྱབ་ལ་ནི་བཤད་མཁན་མང་པོ་ཡོད་རེད། མདུན་ལ་ནི་ད་དངོས་སུ་མར་ཐོན་བྱས་ཅིག་དཀའ་ངལ་དཀའ་ངལ་རེད་དེ། ཡིན་ནའི་དཀའ་ངལ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱས་ནས་ཐབས་ལམ་སྟོན་གྱི་སྟོན་གྱི་འགྲོ་དགོས་རེད་མ་གཏོགས་ཅིག་གི་དཀའ་ངལ་འདུག་བྱས་པ་གཅིག་པོ་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས་འདི་འདྲ་ཅིག་གི་ད་གོ་བསྡུར་བྱེད་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་འཁེལ་བསྡད་ཡོད་རེད་བསམ་གྱི་འདུག་ད་ངས་དུས་རྒྱུན་འདི་ནས་ཞུ་བསྡད་ཀྱི་ཡོད། ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་བ། ད་རིང་འདི་ཁྱེད་རང་ཚོ་མང་པོ་ཅིག་འཛོམས་ཐུབ་ཡ་དང་དེ་འདྲའི་གོ་བསྡུར་ཡོང་ཐུབ་ཡ་གི་གནས་བབ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁྱེད་རང་ཚོས་སྐུ་ཚེ་ཞབས་པད་བརྟན་ཡག་གི་ད་བརྟན་བཞུགས་འབུལ་གྱི་ཡོད་པ་དང་སྟབས་བསྟུན་བྱས་གོ་སྐབས་འདུག་ཕྱིན་ཡོང་གི་ཡོད་རེད། ཨ་ནི་ད་རིང་འདིར་ཕེབས་མཁན་ནང་ཕལ་ཆེར་མང་ཆེ་ཡོད་ས་རེད་པས། ཝཱ་ར་ཎ་སི་རྒན་ཡོད་པ་བྱས། ལྕགས་པོ་རི་དེ་བྱས། ཨ་ནི་གཞན་པ་ད་ལ་དྭགས་ནས་ནམ་རྒྱུན་ཕེབས་ཀྱི་ཡོད་མ་རེད་པ། ལ་དྭགས་སུ་ཡོད་པས། ད་ཁོང་ད་ག་ཤ་ཕེབས་ཏེ་ད་ག་ཤ་ཕེབས་ཏེ། ཨ་ནི་སི་ཀིམ་ནས་སུ་ཡོད་རེད་པས། ད་ལྟ་ང་ཚོ་མཐོ་སློབ་གསར་པ་དེ་ནས་ཡོད་མ་རེད་པ། ཤེས་རབ་གླིང་ཡོད་མ་རེད་པ། བོན་གཞིས་མི་འདུག་ཨ། དེ་བཞིན་ད་ཁག་ཅིག་ད་རིང་འདིར་ཕེབས་ཤག་བྱས་ཙང་སྤྱིར་བཏང་བྱུང་རབས་ཟེར་ཡ་འདི་གལ་ཆེན་པོ་ཡིན་པ། ད་ཁ་སང་ཁ་ཉིན་ང་ཚོ་ཉི་མ་ཁ་ཤས་ཤིག་སྔོན་ལ་ཁོང་བཀྲ་ཤིས་དབང་འདུས་ལགས་ཀྱིས་སྐུ་སྒེར་གྱི་རང་རྣམ་ཅིག་དབུ་འབྱེད་གནང་བ་རེད། ཨ་ནི་ད་ལྟ་དེ་སྒྲིག་འཛུགས་ཅིག་གི་ལོ་རྒྱུས་ཕྱོགས་སྒྲིག་བྱས་བྱས་འདུག་ཕྱིན་མར་འཁོད་ཡོད་པ་དེ་འགྲེལ་བཤད་དེ་ད་ལྟ་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཨེམ་ཆི་ཐར་ཆོས་ལགས་ཀྱིས་འགྲེལ་བཤད་གནང་གྲུབ་པ་སོང་ཙང་དེ་ཚོ་ངས་ཞུ་མ་དགོས་པ་བྱས། ད་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ག་པར་སླེབས་བསྡད་ཡོད་རེད་ཟེར་ཡ་དེ། ཨ་ནི་མ་འོངས་པ་ད་ཁ་ཕྱོགས་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་རེད་ཟེར་ཡ་དེ་འདི་སྒང་ལ་ཡ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཡོངས་ཀྱི་སྲིད་བྱུས་འདྲ་བོ་ཞིག་ག་འདྲས་སྒྲིག་གི་འདུག་བོད་སྤྱི་པའི་གི་དེ་དང་མཉམ་དུ་སྨན་རྩིས་ཁང་དང་ད་ག་བོད་པའི་གི་གསོ་བ་རིག་པ་དང་དེ་ཚོ་འབྲེལ་བྱས་ཡང་བསམ་བློ་འདྲ་ཞིག་ག་འདྲས་བཏང་གི་འདུག་དེ་ཚོ་ང་ཚོ་གསལ་པོ་ཆགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ལས་ཀ་ཡིན་ནའི་བྱས་བསྡད་ཡ་དང་ཕར་ཚུར་གོ་བརྡ་འཕྲོད་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད། དེ་མ་གཏོགས་ཅིག་ང་ཚོ་གནད་དོན་མང་པོ་ཅིག་དུས་ཚོད་འདང་ངེས་མ་བཏང་བ་ཡིན་ནའི་རེད། ཡང་མིན་ན་དོ་སྣང་བྱེད་མཁན་ཚོ་གཅིག་གཅིག་ལ་ཡ་དོགས་ཟོན་རང་ད་མ་རེད་དེ། ཡིན་ནའི་འཛེམ་ཟོན་འདྲ་བོ་ཅིག་བྱས་ནས་བསྡད་ནས་ཡིན་ནའི་རེད། གོ་བསྡུར་ལྷུག་པོ་མ་བྱས་པའི་རྐྱེན་བྱས་ནས་ཨ་ནི་གོ་བརྡ་མ་འཕྲོད་པའི་གནས་ཚུལ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ད་ང་ལ་སྐད་ཆ་བཤད་མཁན་མང་པོ་ཅིག་ལན་སྐྱེལ་མཁན་དེ་འདྲ་མང་པོ་ཡོད་རེད། ང་གོ་བསྡུར་བྱེད་ས་དེ་འདྲ་ཡོད། དེ་ཚོ་སྐད་ཆ་ཉན་བསྡད་དུས་ཙམ་པ་ལ་ཡ་བཀའ་ཤག་གི་བསམ་བློ་ནང་ལ་ཡོད་བསྡད་ཡ་དང་། ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ཚོའི་དགོངས་པ་ནང་ལ་ཡོད་བསྡད་པ་དེ་གས་དེ་གཅིག་མཐུན་པོ་འདྲ་བོ་ཅིག་འགྲོ་གི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཞིག་ང་ཚོའི་བསམ་བློ་དེ་ཆ་ཚང་ཅིག་མགོ་ཚོས་ཀྱི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཞིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་འོན་ད་ག་ནང་བཞིན་བྱེད་མི་ཨ་ནི་གསོ་བ་རིག་པའི་ལྷན་ཚོགས་ཀྱི་འགན་འཁྱེར་མཁན་ཚོས་གས་ད་ག་རང་དགོངས་སྲིད་པ་རེད་བ། ང་ཚོའི་བསམ་བློ་ནང་ཡོད་རྒྱུ་དེ་བཀའ་ཤག་གི་ཏག་ཏག་འགྲོ་གི་མི་འདུག་བསམ་ན། ད་ལྟ་ཨེམ་ཆི་ཐར་ཆོས་ལགས་དེ་ནས་མར་གསུངས་པའི་སྐབས་ལ་ཨེམ་ཆི་ཚོ་གི་མཐུན་འགྱུར་ཞེ་དྲག་རག་གི་མེད་པའི་རྣམ་འགྱུར་དེ་སྟོན་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་ད་གལ་ཆེ་གི་མི་འདུག་མདོག་མདོག་རེད་བ་ཞེ་དྲག་སྟོན་གནང་མ་སོང་། དེ་ཚོའི་ཐོག་ནས་ཞན་ཆ་ཏན་ཏན་ཡོང་གི་ཡོད་རེད། འདི་ང་ཚོ་ངོས་འཛིན་བྱེད་དགོས་ཀྱི་རེད། ད་ཡིན་ནའི་གོ་བསྡུར་ལྷུག་པོ་ཅིག་དགོས་ཀྱི་འདུག་བ། བྱས་ཙང་བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་བྱས་ནས་ཨ་ནི་དེ་དུས་ཨེམ་ཆི་མཚམས་གཅོད་ལགས་གཙོ་སྐྱོང་གནང་གི་ཡོད་རེད་བ། བོད་ཀྱི་ཕྱག་ལས་གནང་གི་ཡོད་རེད། སྐབས་དེ་དུས་ང་ཚོས་ཞུ་རྒྱུ་བྱུང་། ད་ད་ལྟ་ང་ཚོ་གནས་སྟངས་ག་བ་ཅིག་ལ་སླེབས་བསྡད་འདུག་བོད་ཀྱི་གསོ་བ་རིག་པའི་གནས་སྟངས་དེ། ད་འདིའི་གི་བྱུང་རབས་དེ་གས་ནི་ཆ་ཚང་ཅིག་དེ་ན་ཨེམ་ཆི་ཐག་གཅོད་ལགས་གསུངས་སོང་བས་སོང་ཙང་ངས་དེ་ཡང་བསྐྱར་ལྡབ་མ་དགོས་པ་བྱས། ཨ་ནི་རྣམ་པ་ཚོ་ནི་མང་ཆེ་ཅིག་ད་འདིར་ཕེབས་བསྡད་མཁན་ཚོ་སྨན་རྩིས་ཁང་ནང་ལོ་མང་པོ་ཕྱག་ལས་གནང་དང་། ཨ་ནི་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་མི་ནང་ལོགས་ལ་བཞུགས་མྱོང་མཁན་མང་ཆེ་ཅིག་གཙོ་སྐྱོང་གནང་མྱོང་མཁན་དང་ཚོགས་མི་ནང་བཞུགས་མྱོང་མཁན་མང་ཆེ་ཆགས་ཀྱི་འདུག་ཨ་ནི་གཞན་པ་ཕེབས་མཁན་ཚོ་ནམ་རྒྱུན་ནས་ཐུགས་ཁུར་གནང་བཞུགས་མཁན་དེ་འདྲ་རེད། དེ་ཡིན་དུས་ཙམ་པ། སྐབས་དེ་དུས་ག་རེ་ཞུས་པ་ཡིན་ཟེར་ན། ད་ད་ལྟ་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་འདུག་ཆེས་མཐོའི་སྨན་པའི་ལྷན་ཚོགས་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་དགོས་མཁོ་ཆགས་ཀྱི་འདུག་མི་འདུག་དང་པོ་འདི་ཞིག་ལྟ་དགོས་རེད་བ། དགོས་མཁོ་ཆགས་ཀྱི་འདུག་མི་འདུག་ལབ་དུས་ལམ་སང་སྒོ་བརྒྱབ་ཟེར་སྐད་བཤད་ཀྱི་ཡོད་མ་རེད་བ། དེ་ཡིན་ཙང་དགོས་མཁོ་ཆགས་ཀྱི་འདུག་མི་འདུག་ད་ཨ་ཡུཤ་ནང་འཛུལ་ཚར་བའི་རྗེས་ལ་ཡང་གནས་སྟངས་ག་རེ་ཆགས་ཀྱི་འདུག་ད་ལྟ་འདྲ་པོ་ཕྱིན་པ་ཡིན་ནའི་སློབ་འཇུག་བྱེད་ཡ་ཚོ་ད་ནིཊ་གི་ཡིག་ཚད་བཏང་དགོས་ཡ་དང་། བོད་པའི་གི་སློབ་མ་བོད་པའི་གི་སློབ་སྦྱོང་བྱེད་ས་གི་བསྟི་གནས་ལ་ཡ་རང་དབང་གི་འགྲོ་ས་མེད་པའི་གི་གནས་སྟངས་ཅིག་ཆགས་བསྡད་འདུག་བ། ད་ཁོ་མཁས་ན་མཁས་པ་རེད་མ་གཏོགས་ཅིག་གི། དེ་ཡིན་དུས་ཙམ་པ་ང་ཚོ་བསམ་བློ་ག་འདྲས་ཤིག་བཏང་པ་ཡིན་ནའི། སྒྲིག་འཛུགས་ག་འདྲས་ཤིག་བཙུགས་པ་ཡིན་ནའི། སྒྲོམ་གཞི་ག་འདྲས་ཅིག་བཟོས་པ་ཡིན་ནའི། ད་ལྟའི་གནས་བབ་ལ་ག་རེ་ཆགས་ཀྱི་འདུག་མ་འོངས་པ་དེའི་ཤུགས་རྐྱེན་ག་རེ་ཐེབས་ས་རེད་ཟེར་ཡ་དེ་ག་ལ་གང་འཚམ་ཞིག་ང་ཚོ་ཚོད་དཔག་ཐིག་བྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་རེད། དེ་ཡིན་དུས་ད་ལྟ་ཨེམ་ཆི་ཐག་གཅོད་ལགས་དེ་ནས་མར་ཆེས་སྨན་པའི་ལྷན་ཚོགས་ཀྱི་སྒྲུང་དང་ཨ་ནི་དེབ་སྐྱེལ་དང་དེ་ཚོའི་སྐོར་གསུངས་བསྡད་དུས་ཙམ་པ་བ་གོན་དཱས་ང་ཡང་མཇལ་མྱོང་། ད་ལྟ་ང་ཚོ་ཨེམ་ཆི་ཞིང་གཤེགས་ལྷན་རྒྱས་ལ་ང་ཚོ་ཕ་གིར་ཕྱིན་པ་རེད། ལྡི་ལི་ལ། དེ་དུས་ང་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལས་ཀ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚང་མ་ལོ་དངོས་གནས་འབད་བརྩོན་ཅིག་བྱས་པ་རེད། ད་སླེབས་ས་ཅིག་ལ་སླེབས་པ་རེད། ད་སླེབས་ས་ཅིག་ལ་སླེབས་ཡོང་དུས་ཙམ་པ་ལ་ཡང་གདོང་ལེན་བྱེད་དགོས་ཡ་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་དུས་ཙམ་པ་ད་གདོང་ལེན་བྱེད་དགོས་ཡ་དེ་གང་དང་གང་ཡིན་པ་དེ་ངོས་འཛིན་བྱེད་པའི་ཐོག་ནས། ངས་གཅིག་ག་རེ་ཞུ་གི་ཡོད་ཟེར་ན། ད་ལྟའི་གནས་བབ་ཀྱི་ཐོག་ནས་ད་ལྟ་བར་དུ་གནས་སྟངས་འགྱུར་བ་ཕྱིན་བཞག་པ་འདིའི་འོག་ནས། ད་མ་འོངས་པ་བོད་ཀྱི་གསོ་བ་རིག་པ་སྤྱི་ཡི་གནས་སྟངས་ག་རེ་ཆགས་ས་རེད་ཟེར་ཡ་འདི། ཨ་ནི་གསོ་བ་རིག་པའི་ལྷན་ཚོགས་ལ་ཡ་འགན་ཏོག་ཙམ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་གསོ་བ་རིག་པའི་སྤྱིའི་གནས་སྟངས་ལ་ག་རེ་ཆགས་ཀྱི་ཡོད་པ་དང་། བྱེ་བྲག་གསོ་བ་རིག་པའི་བསྟི་གནས་སོ་སོ་སོའི་ནང་ལོགས་ལ་ཡ་འགྱུར་བ་ག་རེ་གཏང་དགོས་ཀྱི་འདུག་དུས་དང་བསྟུན་པའི་གི་འགྱུར་བ་གཏང་དགོས་ཡ་དང་། ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་དང་བསྟུན་པ། ང་རང་ཚོའི་གི་གནས་སྟངས་དང་བསྟུན་པ་མང་པོ་ཅིག་གི་འགྱུར་བ་གཏང་དགོས་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་དུས་ཙམ་པ་ལ་དྭགས་ཀྱིས་ཅིག་ཕེབས་ཐུབ་ན་བསམ་པ་རེད། ང་ཚོ་རེ་བ་བརྒྱབ་པ་རེད། ཨེམ་ཆི་མཚམས་གཅོད་ལགས་ཀྱིས་དེ་དུས་འབྲེལ་བ་གནང་བྱས་དང་པོ་ཁོང་ཚོ་ཕེབས་ཡ་འདྲ་བོ་བྱས། ཡང་རྗེས་ལ་མ་ཕེབས་བྱས་འདུག་བྱས་ནས་གང་ལྟར་ཚོགས་འདུ་འདིའི་གི་མཇུག་བསྡོམས་དེ་རྒྱབ་གཉེར་སྙན་ཐོ་ཚོ་ནང་ལོགས་ལ་ཡང་ཞེ་པོ་ཅིག་བཀའ་ཤག་གི་རེ་བ་བརྒྱབ་པ་ནང་བཞིན་ཅིག་བྱུང་མི་འདུག་འདི་གསལ་པོ་ཡིན། རེད་བ། ད་ངས་ཨིན་ཇི་སྐད་ནང་ནས་ལབ་བསྡད་ཀྱི་ཡོད། Inevitability ཟེར་ཡ་དེ། ལྡོག་ཐབས་མེད་པའི་གི་གནས་ཚུལ་ཚོ་ཕྲན་ག་དེ་ངོས་འཛིན་བྱས་པའི་ཐོག་ནས། ད་སྨན་རྩིས་ཁང་ཡིན་པ་ཡིན་ན་སྨན་རྩིས་ཁང་ག་པར་སླེབས་ས་རེད། ང་ཚོ་སྒེར་གྱི་ཨེམ་ཆི་ཚོ་ཡིན་ན་སྒེར་གྱི་ཨེམ་ཆི་ཚོ་ག་པར་སླེབས་ས་རེད། སྒྲིག་འཛུགས་གཞན་པ་ཚོ་ལྕགས་པོ་རི་ག་པར་སླེབས་ས་རེད། ཝ་ར་ཎ་སི་ག་པར་སླེབས་ས་རེད། དེ་ཚང་མ་ལོ་སྤྱི་ཡོངས་ཀྱི་གནས་སྟངས་ཅིག་བལྟས་བྱས། ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་མ་འོངས་པའི་གི་ཁ་ཕྱོགས་འདྲ་བོ་དེ་ག་འདྲས་བྱེད་དགོས་ཀྱི་འདུག་འདི་སྐོར་ལ་གོ་བསྡུར་ཏོག་ཙམ་བྱེད་ཐུབ་ན་བསམ་པ་རེད་དེ། ཡིན་ནའི་འདིའི་སྒང་ལ་ཡང་དམིགས་བསལ་གྱི་དེ་འདྲས་དེ་འདྲས་བྱས་ན་ཟེར་ནས་སྙན་ཐོ་ནང་ལ་གང་ཡང་མཐོང་མ་སོང་། དེ་ཡིན་དུས་ང་ཚོ་ཚོགས་འདུ་ཚོགས་ཡས་ཀྱི་དགོས་པ་དང་དངོས་སུ་ཚོགས་འདུ་ཚོགས་པའི་སྐབས་ལ་ཡང་དོན་དག་རྟོགས་ནས་གོ་བསྡུར་བྱེད་ཀྱི་ཡོད་རེད་ཡོད་མ་རེད། གནད་འགག་འདི་ག་དེ་རྟོགས་པའི་ཐོག་ནས་གོ་བསྡུར་གནང་གི་ཡོད་རེད་ཡོད་མ་རེད་ཟེར་ཡ་འདི་ལ་དོགས་གཞི་ཆེན་པོ་ཞིག་སླེབས་ཡོང་གི་འདུག་ཚོགས་འདུ་རེ་རེ་ཚོགས་དུས་འགྲོ་སོང་མང་པོ་ཞིག་བཏང་དགོས་ཀྱི་ཡོད་རེད། དེ་ལ་ཡང་གྲུབ་འབྲས་ཅིག་ཐོན་དགོས་ཀྱི་ཡོད་རེད། ཚང་མ་ལོག་སོ་སོ་སོ་གི་སྣང་བ་ཡོད་རེད། སོ་སོ་སོའི་དགོངས་པ་ཡོད་རེད། བསམ་ཚུལ་མི་འདྲ་དེ་འདྲ་ཡོད་རེད་དེ། ཡིན་ནའི་འདི་ག་དེ་གཅིག་སྤུངས་པའི་ཐོག་ནས་ཨ་ནི་ཅིག་ཐབས་ཤེས་འདྲ་བོ་ཞིག་སྟོན་གྱི་ཡོད་པ་ཡིན་ན། དཀའ་ངལ་ཟེར་ཡ་དེ་ཐབས་ཤེས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཀའ་ངལ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཐབས་ཤེས་མེད་པ་རྩ་བ་ཉིད་ནས་མ་རེད། ད་ཐབས་ཤེས་ག་འདྲས་སྟོན་དགོས་ཀྱི་འདུག་འདི་ལ་འབད་བརྩོན་ག་འདྲས་བྱེད་དགོས་ཀྱི་འདུག་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བ། དེ་ཡིན་དུས་བོད་ཀྱི་སྨན་རྩིས་ཁང་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་འགྲོ་ཕན་སྨན་རྩིས་ཁང་ཡིན་པ་ཡིན་ནའི་འགྲོ་ཕན་སྨན་རྩིས་ཁང་གི་ད་ང་རང་ཚོ་སྒྲིག་འཛུགས་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཆ་བཞག་གི་ཡིན་པ་ཡིན་ནའི་ང་ཚོ་འདས་པའི་ལོ་གཉིས་དང་ལྷག་ཙམ་རིང་ལ་ཨ་ལས་དང་པོ་སྒྲིག་གཞི་དང་དེ་ཚོ་གཅིག་པོ་བཟོ་ཡ་ལ་དགའ་བ་རེད། ཁ་ཤས་འདོད་པ་མ་ཁེངས་བྱུང་ཡོད་ཀྱི་རེད། དུས་ཚོད་གལ་ཆེན་འགག་གི་འདུག་ཅིག་ཟེར་ཡ་ཚོ་སྐད་ཆ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཚང་མ་ལ་ངོས་ལེན་ཡོད་རེད། ར་རིག་པའི་གཞུང་ལུགས་ཀྱི་ཐོག་ནས་སྨན་དང་རྩིས་གཉིས་ཀ་གིས་ཨ་ནི་ཅིག་འགྲོ་བ་མི་ལ་ཕན་ཐོགས་སྒྲུབ་པ་གཅིག་པོ་མ་ཡིན་པར་བོད་ཀྱི་རྩ་དོན་ལ་ཕན་ཐོགས་སྒྲུབ་ཀྱི་ཡོད་པ་འདི་ང་ཚོ་ཚང་མ་ལ་ཤེས་ཤེས་པ་འདྲ་བ་ཞིག་རེད། འདི་གལ་ཆེན་པོ་མ་རེད་སུ་གཅིག་གིས་གསུང་གི་ཡོད་མ་རེད། ད་ཡིན་ནའི་ཚགས་ཚུད་པོ་ག་འདྲས་བཟོ་དགོས་རེད་ཟེར་ཡ་དེ། བྱས་ཙང་། དེང་སང་ང་ཚོའི་འགྲོ་ལུགས་འདི་ཚོ་མང་གཙོའི་འགྲོ་ལུགས་ཐོག་ནས་འགྲོ་གི་ཡོད་རེད། སྒྲིག་འཛུགས་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་མང་གཙོའི་འགྲོ་ལུགས་ཀྱི་གཞུང་གཅིག་གི་འོག་ལ་དེབ་སྐྱེལ་བྱས་པའི་གི་འོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ཁྲིམས་དང་སྒྲིག་གཞི་འདི་གའི་དེ་ང་ཚོ་བསྟུན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རང་ཨ་ནི་སྒྲིག་འཛུགས་ནང་ལོགས་ལ་ཡིན་པ་ཡིན་ནའི་ལས་ཀ་བྱེད་མཁན་མི་ལྷག་བསམ་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཁྲིམས་དང་སྒྲིག་གཞི་དེ་གསལ་པོ་མེད་པ་ཡིན་ན་ཨ་ནི་ལས་ཀ་བྱེད་མཁན་དེ་གི་ལྷག་བསམ་གྱི་ཐོག་ནས་ཐག་གཅོད་བྱས་པའི་གི་གནད་དོན་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་སྒེར་གྱི་ཁེ་ཕན་དང་ཅིག་ཉེ་རིང་གི་ལྟ་གི་ཡོད་པའི་བཟོ་འདྲ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བཤད་རྒྱུ་མང་པོ་ཆགས་བསྡད་ཡ་རྒྱུ་མཚན་དེ་གི་དེ་ཁྲིམས་དང་སྒྲིག་གཞི་དེ་ཚོ་གསལ་པོ་དང་། ལག་བསྟར་བྱེད་པའི་སྐབས་ལ་ཡང་ཚད་ལྡན་ཡོང་གི་མེད་པ་བྱས་མེད་ན་ཁྲིམས་དང་སྒྲིག་གཞི་ཡག་པོ་ཡོད་པ་ཡིན་ན་ད་ལག་བསྟར་བྱེད་པའི་སྐབས་ལ་འགྲིག་གི་མེད་པ་ཡིན་ན་གང་ཟག་དེ་གི་ནོར་གི་ཡོད་རེད་པ། ཁོ་འཛིན་སྐྱོང་བྱེད་མཁན་གྱི། ཡིན་ནའི་ཁྲིམས་དང་སྒྲིག་གཞི་ཁོ་རང་གི་སྒྲོམ་གཞི་ཡག་པོ་མེད་པ་ཡིན་ན་ཨ་ནི་དྲང་བདེན་བྱུང་མ་བྱུང་ཟེར་ཡ་དེ་སྐྱིད་ལོ་རྒྱག་ཡ་དེ་འདྲ་གང་ཡང་ཡོད་མ་རེད་པ། དྲང་བདེན་བྱུང་མ་བྱུང་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་མཐུན་འདུག་མི་འདུག་ལྟ་གི་ཡོད་རེད་མ་གཏོགས་ཅིག་གིས། བྱས་ཙང་ཁྲིམས་དང་སྒྲིག་གཞི་གལ་ཆེན་པོ་དེ་ཡིན་པས་སོང་ཙང་ཨ་ནི་སྨན་རྩིས་ཁང་ནང་ལོགས་ལ་ཚོགས་ཆུང་བཙུགས་བྱས། ད་ང་ད་ལོ་གཅིག་ཕྱེད་ཀ་ལྷག་ཅིག་ལས་ཀ་བྱེད་ཐུབ་རེད། ཨ་ནི་འགན་འཛིན་ལྷན་ཚོགས་ཀྱིས་ཡང་སེ་ཡང་སེ་འདྲ་བོ་ཞིག་སྔར་དང་མ་འདྲ་བར་ང་ཚོ་ཡང་སེ་དང་ཡང་སེ་འདྲ་བོ་ཞིག་ཚོགས། ཨ་ནི་འགན་འཛིན་ལྷན་ཚོགས་ཡིན་པ་ཡིན་ནའི་ཁོ་འདུག་བྱས་ནས་སྨན་རྩིས་ཁང་གི་ད་སྒྲིག་འཛུགས་ཚང་མ་ཡག་པོ་ཡོད་ཤག་འདྲ་བོ་བྱས་བྱས་འདུག་བྱས་ནས་འགྲོ་བསྡད་ཡོད་མ་རེད། ང་ཚོ་དོན་དག་གཅིག་གཅིག་གཉིས་གཉིས་ཚང་མ་ལ་ལྟ་གི་ཡོད་རེད། ངས་རྒྱུན་ལྡན་ནས་ལབ་གི་ཡོད། ང་འགན་འཛིན་ལྷན་ཚོགས་ནང་ལ་བསྡད་ཚར་བའི་གཞུག་ལ་ངས་ཇུས་གཏོགས་བྱེད་ཀྱི་རེད་ད། མིང་སྐམ་པོ་ཅིག་འཁྱེར་བསྡད་ཀྱི་མ་རེད་ད། ཚོགས་པ་ཁ་ཤས་ལ་འགན་འཛིན་ལྷན་ཚོགས་ལ་བཞག་དུས་ཙམ་པ་ལ་ད་མིང་སྐམ་པོ་འདྲ་བོ་ཅིག་འཁྱེར་བྱས་བསྡད་གནས་སྟངས་འདྲ་བོ་ཞིག་ཡོད་རེད། བྱས་ཙང་ད་ལྟ་ཡིན་པ་ཡིན་ནའི་མ་འོངས་པ་རྒྱུན་གནས་ཐུབ་ཡས་དང་དེ་ཚོའི་ཆེད་དུ་འགན་འཛིན་ལྷན་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་མང་ཆེ་ཅིག་ད་ལྟ་ཞུ་བཞུགས་པ་འདྲ་བོ་ཞིག་རེད། ད་ཁྲིམས་དང་སྒྲིག་གཞི་ཚོ་ཡག་པོ་བཟོས་བཞག་ཡོད། སྔོན་རྩིས་ཀྱི་འགྲོ་སྟངས་ཚོ་ཡག་པོ་བཟོས་བཞག་ཡོད། ད་ལྟ་སྨན་རྩིས་ཁང་འགན་འཛིན་ཐུབ་བསྟན་ལགས་སླེབས་ནས་རྒྱབ་ལོགས་ལ་སྐད་ཆ་མང་པོ་བཤད་མཁན་ཡོད་ཀྱི་རེད་དེ། ཡིན་པ་ཡིན་ནའི། ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ལམ་སྟོན་བྱས་པ་ནང་བཞིན་བྱས་ནས་ཨ་ནི་འཛིན་སྐྱོང་ངོས་ནས་དྲུང་ཆེ་རེད། ད་ནང་བཞིན་ཅིག་སྨན་རྩིས་ཁང་ནང་ལ་ཡོད་མཁན་གྱི་འབྲེལ་ཡོད་ལས་བྱེད་ཚོས་ཀྱིས་འགན་འཁྱེར་བྱས་ད་བཟོ་ཐུབ་པ་བྱུང་ཡོད་རེད། ང་ཚོ་ལས་བྱེད་ཟུར་པ་སྟོབས་རྒྱལ་ལགས་ཀྱིས་ཚོགས་ཆུང་ནང་ལ་བཞག་བྱས་འདུག་ཕྱིན་རེད། ད་ཡིན་ནའི་དཀའ་ངལ་ཆེ་ཤོས་གཅིག་དེ། སྨན་རྩིས་ཁང་ནང་ལོགས་ལ་ཡང་ང་ཚོའི་རེ་བ་དེ་འཛིན་སྐྱོང་གི་འགན་འཁྱེར་མཁན་ཡིན་ནའི་རེད། དྲུང་ཆེ་ཡིན་པ་ཡིན་ནའི་རེད། སྨན་རྩིས་ཁང་རང་ནས་ཅིག་ཡོང་ཐུབ་པ་ཡིན་ན་འཛིན་སྐྱོང་ལས་ཡག་པོ་ཡོད་པ་བྱས། ཨ་ནི་སྨན་གྱི་གནས་སྟངས་རྩིས་ཀྱི་སྐོར་ལ་ཤེས་ཀྱི་ཡོད་མཁན་ཤེས་མཁན་ཅིག་ཡོད་པ་ཡིན་ན་ཨ་ནི་ག་རེ་སྒང་ལ་ཤུགས་རྒྱག་དགོས་འདུག་དེ་ནམ་རྒྱུན་གྱི་འཛིན་སྐྱོང་བྱེད་མཁན་མི་གཅིག་དང་འདྲ་གི་མ་རེད་པ། ཨ་ནི་སྨན་རྩིས་ཁང་འདི་རིག་གཞུང་གཙོ་བོ་འཛིན་པའི་གི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། བྱས་ཙང་སྨན་དང་རྩིས་ཀྱི་རིག་གཞུང་འདིའི་གི་སྒང་ལ་མཁས་པ་ཡོད་མཁན་དང་ཨ་ནི་དེ་ཚོའི་སྒང་ལ་དོ་སྣང་ཡོད་མཁན་ཚོ་ཡར་ཅིག་སླེབས་ཐུབ་ན་བསམ་པ་རེད་དེ། ཨ་ནི་ང་ཚོ་འོས་བསྡུ་བྱས་རྗེས་ད་གནས་སྟངས་ག་པར་སླེབས་ཡོད་མེད་རྣམ་པ་ཚོ་མཁྱེན་མཁྱེན་པ་རེད་པ། ད་གཞན་པ་མི་ཅིག་བསྐོ་དགོས་ཀྱི་ཡོད་ན་ཕྱི་ལོགས་ནས་བསྐོ་དགོས་ཀྱི་ཡོད་རེད། ད་ལྕགས་པོ་རི་གིས་སྨན་དེ་འཕྲོད་བསྟེན་ལས་ཁུངས་ལ་ཡར་ལྟ་རོགས་བྱས་ཟེར་ནས་ཅིག་གསུངས་པ་རེད། དྲུང་ཆེ་ལ་མངགས་པ་ཡིན། ད་ལྟ་རྣམ་པ་ཚོ་བཀའ་མོལ་བྱུང་ཡོད་ན་མེད་ན་ད་ཡང་བསྐྱར་བཀའ་མོལ་ཞིག་གནང་བ་ཡིན་ན་ཁོ་ལས་སླ་པོ་རེད་མི་འདུག་རྩིས་ལེན་ལབ་དུས་ཙམ་པ་ས་ཆ་ཡོད་རེད། ཁང་པ་ཡོད་རེད། མི་ཡོད་རེད། སྨན་ཁང་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། ག་རེ་རྩིས་ལེན་ལབ་ཀྱི་ཡོད་རེད་ཟེར་ནས་ཞུ་བའི་སྐབས་དེ་ད་མཐའ་མ་དེ་ཨ་ནི་འཛིན་སྐྱོང་གི་དྲུང་ཆེ་ཞིག་བཏང་རོགས་བྱེད་ཟེར་ནས་བཀའ་ཞིག་གནང་གི་ཡོད་རེད། ད་འདི་ང་ཚོ་ཐུབ་པའི་རེད་དམ་མི་འདུག་ཅིག་ལྟ་ཡ་རེད་མ་གཏོགས་གཞན་པ་འཕྲོད་བསྟེན་ལས་ཁུངས་ཀྱི་ང་ཚོ་ལས་ཁུངས་སོ་སོ་སོའི་གི་ངོ་བོ་དེ་གའི་དེ་གསལ་པོ་མེད་པ་བྱས། ཨ་ནི་དེའི་སྒང་ལ་མང་པོ་ཞེ་པོ་ཅིག་དཔེར་ན་འཕྲོད་བསྟེན་ལས་ཁུངས་ནང་ལ་ད་སྨན་པའི་ལྷན་ཚོགས་ཡ་གིར་སྦྱར་བཞག་པ་རེད། འོ་ད་རྩེད་འགྲན་ག་རེ་ཟེར་དེ་Tibetan National Sports Association དེ་ཡ་གིར་འཕྲོད་བསྟེན་ལས་ཁུངས་ལ་སྦྱར་བཞག་ཡོད། ད་འཕྲོད་བསྟེན་ལས་ཁུངས་དེ་ག་རེ་ཆགས་ཀྱི་རེད། ད་མ་འོངས་པ་དབུས་ལས་ཁུངས་རེད་པས། ཡན་ལག་ལས་ཁུངས་ཚང་མ་ཡར་སྦྱར་བྱས་བདག་པོ་བརྒྱབ་བསྡད་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འཕྲོད་བསྟེན་ལས་ཁུངས་ཀྱི་ངོ་བོ་དང་མཐུན་པའི་གི་འཕྲོད་བསྟེན་ལས་ཁུངས་ཀྱི་སྒྲོམ་གཞི་བཟོས། འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཚོ་མར་བང་བསྒྲིགས། དེའི་གི་འོག་ལ་ཁྱབ་ཁོངས་ཀྱི་ད་ཐད་ཀར་འཛིན་སྐྱོང་བྱས་བཞག་པའི་གི་སྡེ་ཚན་ཚོ་ཡིན་པ་ཡིན་ནའི་འདྲ་འདུག་རང་སྐྱོང་སྡེ་ཚན་སྨན་རྩིས་ཁང་ལྟ་བུ་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་འབྲེལ་བ་ཆགས་བསྡད་པ་དེ་ཚོའི་གི་ཐོག་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཁོ་སྐབས་དང་དུས་སོ་སོ་སོ་ལ་ཡང་ལས་དོན་མཉམ་རུབ་བྱེད་དགོས་ཡ་དང་ལམ་སྟོན་བྱེད་དགོས་ཡ་དང་མཐུན་རྐྱེན་སྦྱར་དགོས་ཡ་དང་དེ་ཚོ་ག་རེ་ཡོད་པ་ཡིན་ནའི་སྐབས་དུས་སོ་སོ་སོ་ལ་བྱེད་ཡ་རེད་མ་གཏོགས་ཅིག་གི་འཕྲོད་བསྟེན་ལས་ཁུངས་ཀྱི་ལས་ཁུངས་ཚང་མ་ལ་ཡང་ཡན་ལག་འདྲ་བོ་ཅིག་སོ་སོའི་གི་དབུས་ཀྱི་ཆ་ཤས་འདྲ་བོ་ཅིག་བཟོས་བྱས་འདུག་བྱས་བསྡད་ཀྱི་ཡོད་པ་ཡིན་ན་ལས་ཀ་བྱེད་སྟངས་ཤེས་ཀྱི་མ་རེད། ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ནང་ལོགས་ལ་ཡང་དོ་སྣང་ཤུགས་ཆེན་པོ་ཞིག་སྤྲད་མི་འདུག་བ། དཔེ་ཆ་བཞག་ན། ཤེས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ནའི་ཤེས་རིག་གི་སམ་བྷོ་ཊ་ཁྱབ་ཁོངས་ཀྱི་སློབ་གྲྭ། བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ། མ་སུ་རི་བོད་ཁྱིམ་གྱི་སློབ་གྲྭ་སྤྱི་ཡོངས་ཀྱི་གནས་སྟངས་གཟིགས་དགོས་ཀྱི་ཡོད་རེད་བ། ཡིན་ནའི་ཤེས་རིག་བཀའ་བློན་དེ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དང་མ་གིའི་སམ་བྷོ་ཊ་གི་ཐེ་འཛིན་ཆེ་བའི་སློབ་གྲྭ་བདུན་དེ་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད་འདུག་མ་གཏོགས་ཅིག་གི་ད་ལྟ་བར་དུ་ཨ་ནི་རྒྱ་གར་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བཞག་པའི་སློབ་གྲྭ་མང་པོ་ཅིག་དང་ཨ་ནི་མ་སུ་རི་བོད་ཁྱིམ་དང་དེ་ཚོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཁོ་རང་ཆགས་ཀྱི་མི་འདུག་བ། མ་སུ་རི་ཧོམ་སི་སྲིད་སྐྱོང་ཆགས་བསྡད་ཤག་སམ་བྷོ་ཊ་ནས་ཚུར་རྩིས་ལེན་བཞག་པ་དེ་ག་དེ་ལྡི་ལི་དོན་གཅོད་ཆགས་བསྡད་ཤག་ དེ་ཡིན་དུས་ཁོ་སྒྲོམ་གཞི་ཁོ་རང་ཡག་པོ་མེད་པ་ཡིན་ན་ལས་ཀ་བྱེད་སྟངས་ཐོག་ནས་དཀའ་ངལ་འཕྲད་ཡིན་པ་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་སྐབས་16པའི་དཔེར་ན་ཤེས་རིག་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ད་ད་ལྟ་སྒྲིག་འཛུགས་ཆ་ཚང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་བྱས། ཨ་ནི་ཤེས་རིག་དྲུང་ཆེ་རྒྱུན་ལྡན་ནས་ཡོད་པ་བྱས། འདུག་བྱས་ད་འཕྲོད་བསྟེན་ལས་ཁུངས་ཡིན་པ་ཡིན་ནའི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་སྒྲོམ་གཞི་དེའི་འོག་ལ་ཡ་ཨ་ནི་ཚན་པ་རེ་རེ་རེ་གི་ལས་དོན་བྱེད་ཕྱོགས་དེ་ཚོ་ཕྲན་ཁ་དེ་དཔེར་ན་ལས་གཞི་གཅིག་གཉིས་གཅིག་ཨེམ་ཆི་མཚམས་གཅོད་ལགས་གནང་པའི་སྐབས་དེ་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཡོད་མ་རེད། དེ་རྒྱབ་སྐྱོར་བྱེད་མ་ཐུབ་ཡོད་དེ་ག་རེ་ཟེར་ན། གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ངོ་བོ་དང་ལས་འགན་དང་མཐུན་པ་ཅིག་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཁ་ཤས་ཡང་སྒྲིག་འཛུགས་ཅིག་བཙུགས་ཚར་དུས་ཙམ་པ་ད་ང་ག་བ་ལག་པ་འཆང་འཆང་ཡིན་སུ་རུ་བྱས་པས་ཚང་མ་ལོག་ལ་སྙོབ་ཀྱི་བསྡད་པ་ཡིན་ན་དེ་སྙོབ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་སྒྲིག་འཛུགས་ཀྱི་ངོ་བོ་དང་མཐུན་པ། སྨན་པའི་ལྷན་ཚོགས་ཀྱི་གསོ་བ་རིག་པའི་གི་ལྷན་ཚོགས་ཀྱི་ད་འདི་ནང་ད་ལྟ་འདི་ནང་བྱུང་རིམ་ཆ་ཚང་ཅིག་སྐབས་དང་པོ་ནས་བྱས་ད་ལྟ་བར་དུ་ཅིག་གི་ཨ་ནི་སྒྲོམ་གཞི་དང་སུ་སུས་འགན་བཞེས་ཡོད་མེད་དང་ཕྱག་ལས་ག་རེ་གནང་ཡོད་མེད་ཆ་ཚང་ཅིག་འདི་ནང་མར་འཁོད་བསྡད་ཤག་ད་བསྡད་པ་འདི་བསྡད་པ་རེད། ངའི་གི་བསམ་བློ་བཏང་ཡ་འདི་ད་ལྟ་ང་ཚོའི་བཀའ་ཤག་གི་སྐབས་16པའི་གི་བསྒྲགས་ཚིག་གསུམ་པ་བཤད་བསྡད་ཡ་འདི་ད་Moving Forward་ལབ་ཡ་དེ་མདུན་སྤོས་བྱས་ཏེ། ད་མདུན་སྤོས་བྱེད་དུས་ཙམ་པ་ད་ང་ཚོ་སྒྲོམ་གཞི་ད་ལྟ་གསར་པ་དེ་འདྲ་ཅིག་ཡོང་གི་ཡོད་པ། མ་འོངས་པ་ལོ་5་10་15་ནང་ལོགས་ལ་འགྱུར་བ་དེ་འདྲ་ཅིག་འགྲོ་སྲིད་པའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་བོད་ཀྱི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་ད་བྱེད་བབ་དེ་ག་འདྲ་བྱེད་དགོས་ཀྱི་འདུག་ངོ་བོ་དེ་ག་འདྲ་ཆགས་དགོས་ཀྱི་འདུག་དེ་ལ་བརྟེན་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཡང་ད་ལྟ་ད་ཞིབ་འཇུག་བྱས་གནང་གི་ཡོད་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེའི་ནང་ལོགས་ལ་གནས་ཚུལ་ཆ་ཚང་ཅིག་ཕུལ་བྱས་འགྱུར་བ་བཏང་སྟངས་ག་འདྲ་བཏང་དགོས་ཀྱི་འདུག་དེ་ཚོ་ཡིག་ཐོག་གི་སྒྲོམ་གཞི་དེ་རེད། ད་ལས་ཀ་དངོས་སུ་བྱེད་པའི་སྐབས་དེ་ཨ་ནི་ང་ཚོ་ག་འདྲས་ག་འདྲས་བྱེད་དགོས་ཀྱི་འདུག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཨ་ཡུཤ་ལ་སྙོབ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ག་རེ་ཆགས་འདུག་ཁ་སང་ཉི་མ་ནས་ངས་ཞུས་པ་ཡིན། ད་གཞི་རིམ་གྱི་ལས་ཀ་ཚང་མ་སྲིད་སྐྱོང་བསྒྱུར་ཐུབ་ཀྱི་མ་རེད། ཡིན་ནའི་ཁྱེད་རང་ཚོ་སྒྲིག་འཛུགས་སོ་སོ་སོའི་ངོས་ནས་ད་ང་ཚོ་འདི་འདྲས་ཅིག་བྱེད་དགོས་ཀྱི་འདུག་འདི་འདྲས་ཅིག་ཐུབ་དགོས་ཀྱི་འདུག་འདི་འདྲས་ཅིག་ཞུ་དགོས་ཀྱི་འདུག་ཟེར་ཡ་གི་གནད་དོན་དེ་ཁ་གསལ་པོ་ཡོད་པ་ཡིན་ན་ཨ་ནི། འཕྲོད་བསྟེན་ལས་ཁུངས་ལ་གསུང་གི་ཡིན་ནའི་འདྲ་འདུག་ད་ནང་བཞིན་བྱས་ནས་མ་གིར་ལྡི་ལི་དོན་གཅོད་ད་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་བརྒྱུད་ནས་ལྡི་ལི་དོན་གཅོད་མ་གིར་ང་ཚོ་ལས་བྱེད་ཡོད་རེད། འབྲེལ་ཡོད་དེ་གས་དེ་ལ་ཞུ་གི་ཡིན་པ་ཡིན་ནའི་ཨ་ནི་ཁྱེད་རང་ཚོའི་མར་ཡོང་ང་ཡང་མ་གིར་ཡོང་བའི་སྐབས་ཅིག་ཁྱེད་ཅིག་ང་ཚོ་ཨ་ཡུཤ་གི་སུ་སུ་ཐུག་ག་འགྲོ་གི་འདུག་འགྲེལ་བཤད་རྒྱག་ག་འགྲོ་བ་ཡིན་ན་ག་རེ་ག་རེ་འགྲེལ་བཤད་རྒྱག་ག་འགྲོ་གི་རེད། དོན་དག་ག་རེ་སྒྲུབ་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་གསལ་པོ་བྱས་རྗེས་ཨ་ནི་ང་ཚོ་ལས་ཀ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སླེབས་ས་ཅིག་ལ་སླེབས་ཐུབ་ཀྱི་རེད། ཚོགས་པ་དགོས་ཀྱི་ཡོད་དང་མེད་དེ་ཚོའི་རྦད་དེ་ག་རེ་ཟེར་དགོས་རེད། ཐག་ཆོད་པོའི་ཐོག་ནས་རེད་བ། དགོས་ཀྱི་ཡོད་ན་དགོས་ཀྱི་ཡོད་པའི་རྒྱུ་མཚན་ཚོ་མར་གསལ་པོ་བྱས་ནས་བཟོས། ཨ་ནི་དེའི་རྒྱུ་མཚན་དེ་གས་དེ་ཨ་ནི་དགོས་པ་དང་དམིགས་ཡུལ་ལ་བཞག་ནས་སྒྲུབ་ཐབས་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་དེ་བསམ་བཏང་དགོས་འདུག་ད་འདི་ད་ལྟ་ཆེས་མཐོའི་ག་རེ་ཟེར་ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་དང་འབྲེལ་བའི་ཐོག་ནས་རེད། ད་ནང་བཞིན་བྱས་ནས་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་ད་ནམ་རྒྱུན་ནས་ངས་མ་གིར་བཤད་བསྡད་ཀྱི་ཡོད་རེད། ཨ་ནི་ད་རིང་ཁྱེད་རང་ཚོ་དེ་ཕེབས་བྱས་ད་ཉི་མ་གསུམ་མ་གིར་བགྲོ་གླེང་གནང་གི་ཡོད་དུས་ཙམ་པ་ལ་ཨ་ནི་བརྗོད་གཞི་ཁག་མང་པོ་ཅིག་ཁྱེད་རང་ཚོ་རང་ནས་བཏོན་དགོས་ཡ་དང་ཐབས་ཤེས་བཏོན་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ཨ་ནི་བགྲོ་གླེང་ལྷུག་པོ་བྱས་ནས་གནང་བ་ཡིན་ན། ཨ་ནི་ཁྱེད་རང་ཚོ་ཉི་མ་གསུམ་ཚོགས་འདུ་ཚོགས་པའི་གི་རྒྱབ་གཉེར་སྙན་ཐོ་ཚད་དང་ལྡན་པ་ཅིག་བྱུང་བ་ཡིན་ན། ཨ་ནི་འདི་ང་ཚོ་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ལ་ཡང་ཅིག་ཚོགས་བྱས་འདི་ནང་ལ་རྒྱབ་གཉེར་ག་རེ་ཐོན་འདུག་འདི་གའི་འདི་ལ་གཞི་ཅིག་བཅོལ། ཨ་ནི་སྨན་རྩིས་ཁང་གི་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་དང་དགོངས་པ་བཞེས་ཕྱོགས་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་རྒྱ་ཆེ་ས་ནས་བསམ་བློ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་བསམ་བློ་ག་འདྲ་ཞིག་བཏང་གི་འདུག་ད་ལྟ་ང་ཚོས་བསམ་བློ་བཏང་ཡ་འདི། ད་གཞིས་ཆགས་འཐོར་འགྲོ་གི་ཡོད་རེད། གཞིས་ཆགས་ནང་ལ་བོད་མིའི་རུབ་སྡོད་ཀྱི་ས་ཆ་དེ་གའི་འཐོར་འགྲོ་གི་ཡོད་དུས། ཨ་ནི་གཞིས་ཆགས་ནང་ལ་ཡང་མི་མང་སླེབས་ཐུབ་ཡ། ག་རེ་ཟེར་ན་གཞིས་ཆགས་ཟེར་མཁན་དེ་ཁང་པ་གཅིག་པོ་གིས་གཞིས་ཆགས་བཟོ་ཐུབ་ཡ་ཡོད་མ་རེད། མི་དགོས་ཀྱི་ཡོད་རེད། རེད་བ། གཞིས་ཆགས་དེ་གནས་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་འཐབ་རྩོད་རྒྱུན་གནས་ཐུབ་ཡ་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་གཞིས་ཆགས་དེ་གའི་དེ་ཨ་ནི་མི་མང་དུ་སླེབས་ཐུབ་ཡ་དང་གཞིས་ཆགས་དེ་གའི་དེ་ཅིག་སྔོན་མ་ནང་བཞིན་ཅིག་གི་ཚགས་ཚུད་པོ་ཡོང་ཐུབ་ཡ་ལ་འབད་བརྩོན་ཞུ་དགོས་པ་དེ་ང་ཚོ་ཞུ་བསྡད་ཀྱི་ཡོད། ད་ལྟ་ལས་རིམ་དང་པོ་དེ་འགྲོ་བསྡད་ཀྱི་ཡོད་རེད། གཞིས་ཆགས་ནང་ལོགས་ལ་མར་མི་སྤོ་གི་ཡིན་གསུང་མཁན་རྒྱ་གར་གཅིག་པོ་ནང་ལོགས་ལ་བོད་ནས་ཕེབས་བསྡད་མཁན་དང་མཐའ་མཚམས་ལ་ཡོད་མཁན་ཨ་ནི་དེ་བ་ཅིག་ཁ་ཐོར་ནང་ལོགས་ལ། ད་རང་ཁྱིམ་མེད་མཁན་སོ་སོ་ཁང་པ་མེད་མཁན་དེ་གས་དེ་ཐོ་བླངས་བཞག་པ་དེ་རྒྱ་གར་གཅིག་པོ་ནང་ལ་1800་ལྷག་ཞིག་ཡོད་རེད་ཁྱིམ་ཚང་། དེའི་ནང་ལོགས་ནས་800་ཙམ་ཞིག་ད་900་མན་ཞིག་གིས་ད་ལྟ་གཞིས་ཆགས་ཁག་ལ་མར་སྤོ་གི་ཡིན་ཟེར། ད་མང་ཤོས་སྦེལ་ཀོབ་སྤོ་གི་ཡིན་ཟེར་གྱི་ཡོད་རེད། ཨ་ནི་འདུག་བྱས་བྱས་ད་ལྟ་ང་ཚོ་ལས་རིམ་དང་པོ་དེ་འགྲོ་བསྡད་ཡོད། ལ་དྭགས་ལ་མ་ཁྱུ་དང་ཆུ་ཤུལ་གྱི་འབྲོག་པ་དེ་གས་དེ་དཔལ་འབྱོར་གནས་སྟངས་ལ་ཞིབ་འཇུག་བྱས་ནས་100་ཐམ་པ་ང་ཚོས་སྤྲད་དགོས་ཡ་དེ་གས་དེ་ཁང་པ་བརྒྱབ་ནས་འགྲོ་བསྡད་ཡོད་རེད། ད་ལྟ་ཕར་ཚུར་བཏང་བསྡད་ཀྱི་འདུག་ཨ་ནི་ད་ནང་བཞིན་བྱས་ནས་ཨོ་རི་ས་ལ། ཕལ་ཆེར་མི་ཚང་27་ཕུལ་གྱི་ཡིན་ཟེར་མཁན་མི་ཚང་ཚང་མ་ལོག་མར་ཁྲིད་བྱས་རྒྱན་བརྒྱབ་བྱས་འདུག་བྱས་འགྲོ་བསྡད་ཡོད་རེད། སྨན་རྩིས་ཁང་བསམ་བློ་བཏང་ནས་ད་ལྟ་ང་ཚོ་ཨོ་རི་ས་དང་མན་སྤར་བྱས་ད་ཕལ་ཆེར་སྦེལ་ཀོབ་དེ་པ་ལས་ཕར་རྒྱ་སྐྱེད་བཏང་བ་ཡོད། ད་ལྟ་སྨན་རྩྭ་འདེབས་ལས་ཀྱི་ལས་གཞི་དེ་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་བསམ་བློ་དེ་ད་སྨན་རྩིས་ཁང་གི་སྨན་རྩྭ་དེ་གས་དེ་ཚད་དང་ལྡན་པ། དང་ཅིག་འབོད་སྐུལ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་སྨན་ག་ཚོད་ཐུབ་ཐུབ་ཅིག་བཟོས་བཞག་པ་ཡིན་ན་ཟེར་ཡ་ཅིག་རོ། ཨ་ནི་འདེབས་ལས་བྱེད་ཐུབ་ཡ་གི་གནས་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་གནམ་གཤིས་ལ་དཔག་པའི་སྨན་རྩྭ་སོ་སོ་སོའི་གི་ནུས་སྟོབས་ལ་དྲི་མ་མ་འགྲོ་བའི་ཐོག་ནས་ཅིག་འགྲུབ་པའི་འདྲ་བོ་ཡོད་ན་བསམ་ནས། ཨ་ནི་སྨན་རྒྱུ་དགོས་ཡ་དེ་གས་དེ་ང་རང་ཚོ་བོད་པ་ཞིང་ཁ་ནང་ཡོད་པ་དེ་གས་བཏབ་པ་ཡིན་ན་ཞིང་པ་ལ་ཕན་ཐོགས་ཡ་རེད་བ། སྨན་ཁང་ལ་ཕན་ཐོགས་ཡ། ཨེམ་ཆི་ལ་ཕན་ཐོགས་ཡ། ནད་པ་ལ་ཕན་ཐོགས་ཡ། མང་པོ་ཞེ་པོ་ཅིག་ཕན་ཐོགས་ཡ་ཆགས་ཀྱི་འདུག་བ། དེ་ཡིན་དུས་དེ་འདྲའི་ཅིག་སྐོར་ར་འདྲ་ཞིག་བརྒྱབ་ཐུབ་ན་བསམ་ནས་ང་ཚོ་ལས་གཞི་ཅིག་སྨན་རྩིས་ཁང་མཉམ་དུ་དེ་བྱས་བསྡད་ཀྱི་ཡོད་རེད། ཨ་ནི་སྨན་ཁང་སོ་སོ་སོའི་ཝཱ་ར་ཎ་སི་ཡིན་པ་ཡིན་ནའི་རེད། ད་ལྟ་ཤེས་རབ་གླིང་ཡིན་ནའི་རེད། ག་བ་ཡིན་ནའི་སོ་སོ་སོའི་གི་ཡང་ཅིག་སྨན་རྩྭ་འདེབས་ལས་ཀྱི་ལས་གཞི་འདྲ་པོ་དེ་འདྲའི་ཅོང་ཏ་ར་ལ་ནི་ང་ཚོ་བོད་སྨན་རྩིས་ཁང་ཅིག་ཡོད་པ་རེད། འོ་འདུག་བྱས་རྗེས་ཁྲ་ལ་ཆེན་པོ་འདྲ་བྱེད་བསྡད་ཀྱི་འདུག་དེ་ཡིན་ནའི་ད་ལྟ་ནུས་པ་ཐོན་པ་ཅིག་ཡོང་ཡ་ཁག་པོ་རེད་ཤག་ད་དེ་ནས་གཞིས་ཆགས་སྲ་བརྟན་གནས་དགོས་ཀྱི་ཡོད་ན་མི་མང་སླེབས་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་འདིའི་སྒང་ལ་ད་ང་ཚོ་འབྱུང་འགྱུར་གྱི་ལོ་5་ནང་ལོགས་ལ་ཨ་ནི་འཆར་གཞི་མང་ཆེ་བ་ཅིག་དེ་ཚོའི་སྒང་ལ་བསྒྲིགས་ན་ཟེར་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདིའི་སྒང་ལ་འཆར་གཞི་མང་པོ་ཅིག་ཡོད་རེད། དེའི་ནང་ནས་ཁག་གཅིག་དེ་ཨ་ནི་ང་ཚོ་Holistic Healing Centers ད་ནི་གཞིས་ཆགས་རེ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 ་ཨ་ནི་ལུས་སེམས་གཉིས་ཀ་གི་ཐོག་ནས་སྨན་བཅོས་བྱེད་ས་ཡོད་པ། ད་བཅོས་ཐབས་བྱེད་ས་ཡོད་པའི་གི་དེའི་གི་བསམ་བློ་ཅིག་འཁྱེར་ནས། ད་ལོ་རྟག་པར་རེ་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་དགོན་སྡེ་མང་པོ་ཡོད་རེད། ད་ཁ་ཤས་ལ་དགོན་སྡེ་ཏོག་ཙམ་ཉུང་ང་ཡོད་རེད། དེ་མ་གཞི་གི་དགོན་སྡེ་ཆེ་ཁག་ཡོད་ས་དེ་གའི་དེ་ནང་ལ་མཁན་པོ་དང་དགེ་བཤེས་ལོ་རྟག་པར་རེ་མང་པོ་ཞེ་པོ་ཐོན་ཡོང་གི་རེད། ད་ཁོང་རྣམ་པ་ཚོ་སྐུ་ཚེ་གཅིག་རིང་ལ་ཡང་ཕྱག་དཔེ་གཟིགས་ནས་ཨ་ནི་ཉམས་ལེན་བྱས། དེ་ཚོ་བྱས་པ་དེ་གའི་དེ་དཔེར་ན་རྒྱ་གར་གྱི་ནང་ཆོས་ལ་ཡང་དོ་སྣང་བྱེད་མཁན་དེ་འདྲ་ཡོང་བ་ཡིན་ན་དེ་ཚོ་ལ་ཡང་སློབ་ཁྲིད་བྱེད་མ་ཐུབ་ཡ་གནས་སྟངས་གང་ཡང་ཡོད་མ་རེད་བ། ཨ་ནི་དེ་ནས་རྒྱ་ཆེ་ས་ནས་བཤད་པ་ཡིན་ན་ད་ལྟ་རྒྱ་གར་ད་ང་ཚོ་གཞིས་ཆགས་འདི་ཚོ་འཚོ་དགོས་ཀྱི་ཡོད་ན་ཡུལ་སྐོར་སྤྲོ་འཆམ་དང་འབྲེལ་བ་ཆགས་ཀྱི་འདུག་མང་པོ་ཅིག་ཨ་ནི་མ་གིའི་སྦེལ་ཀོབ་སུ་ལ་ཕྱིན་པ་ཡིན་ན་Golden Temple ཟེར་ནས་གཟའ་སྤེན་པ་ཉི་མ་བོད་ཕར་ཚུར་ལམ་ཁ་འགྲོ་ས་ཁག་པོ་ཆགས་ཀྱི་ཡོད་རེད། མོ་ཊ་མང་པོ་ཞེ་པོ་ཅིག་ཡོང་བྱས་བྷ་སི་དེ་འདྲ་མང་པོ་ཅིག་ཡོང་ནས་དེ་ཚོ་དྲན་ག་དེ་ད་ལྟ་བར་དུ་དགོན་པ་གཅིག་ལ་ཡ་གནས་སྐོར་ཅིག་ཕྱིན་པ་ཡིན་ནའི་མཆོད་མཇལ་ཅིག་ཕྱིན་པ་ཡིན་ནའི་འགྲེལ་བཤད་རྒྱག་མཁན་སུ་གཅིག་ཡོད་མ་རེད། ཀ་ན་ཌ་ནང་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ད་ཕྱིའི་གི་དགོན་པའི་གི་གཟུགས་འདྲ་བོ་ཞིག་བལྟས། འདུག་བྱས་བྱས། ཅིག་ཁ་ཤས་ཁ་ཤས་ཀྱིས་དེ་འདྲའི་སྐད་ཆ་དྲིས་ཟེར་གྱི་འདུག་བ། མ་གིར་སླེབས་པ་དང་ཤའོ་ལིན་གྱི་གྲྭ་པ་ཚོ་ག་པར་ཡོད་རེད་ཟེར་གྱི་འདུག་ཟེར་གྱི་འདུག་བ། དེ་བྱེད་དུས་བསམ་བློའི་ནང་ལོགས་ལ་བོད་པའི་ནང་པ་ཟེར་དུས་ཙམ་པ་ལ་རྒྱ་ཡི་ནང་པ་ནང་བཞིན་བྱས་ནས་ཅིག་ཀུང་ཧྥུ་འདྲ་བོ་དེ་འདྲ་སྦྱངས་བསྡད་ཀྱི་ཡོད་བཟོ་འདྲ་ཅིག་དེ་མ་གཏོགས་ཅིག་གི་ནང་བསམ་བློ་ཡར་རྒྱས་བཏང་ཡག་གི་དེ་ཚོའི་གོ་རྟོགས་ཁོ་རང་རྩ་བ་ཉིད་ནས་མེད་བསྡད་པ་ད་ཁག་ཡོད་མ་རེད་བ། དེ་ཡིན་དུས་དགོན་པ་ནང་ལ་བཅར་བ་ཡིན་ན་ད་འགྲེལ་བཤད་རྒྱབ་པའི་འདི་ད་ལོ་ལོ་མཇུག་ལ་ང་ཚོ་འདི་ཚོད་ལྟ་བྱེད་ཐུབ་པ་བྱེད་ཀྱི་ཡིན། རྡ་རམ་ས་ལ་ནས་མར་འགོ་བཙུགས་བྱས་ཨ་ནི་དགོན་པའི་ནང་མཆོད་མཇལ་ཕྱིན་པ་ཡིན་ན་དགོན་པ་དེའི་སྐོར་ལ་འགྲེལ་བཤད་འདི་སོ་སོ་སོའི་ཡུལ་སྐད་ནང་ལ་ཉན་ཡ་ཡོད་པ་ཅིག་ད་དུས་ཚོད་ཏོག་ཙམ་འགོར་གྱི་འདུག་ད་ལྟ་སྤྱིར་བཏང་གི་བཟོས་ཚར་བ་རེད། སྒྲོམ་གཞི་འདྲ་བོ་དེ་བཟོས་ཚར་བ་རེད། ཡིན་ནའི་ད་ཀ་ན་ཌ་སྐད་ནང་བཟོ་དགོས་ཡ་དང་དེ་ཚོ་ཕྲན་ཁ་དེ་བཟོ་དགོས་དུས་ཚང་མ་ད་ལྟ་དུས་ཚོད་ཏོག་ཙམ་འགོར་གྱི་འདུག་ང་ཚོ་ཡོ་བྱད་ཆ་ཚང་ཆ་ཚང་ཞིག་མ་བཏང་བྱས། དེ་མ་གཏོགས་དགོན་པ་མང་པོ་ཅིག་གི་འགྲེལ་བཤད་དང་ཨ་ནི་སྐུ་འདྲ་སོ་སོ་སོའི་གི་འགྲེལ་བཤད། སྐུ་གཅིག་གི་མདུན་ལ་QR code ཅིག་བཞག་བཞག་པ་ཡིན་ན་ཨ་ནི་དེའི་ཁ་པར་ནང་ལོགས་ལ་ད་ཨེབ་གས་དགོས་ཀྱི་མི་འདུག་མཉེན་ཆས་གས་དགོས་ཀྱི་མི་འདུག་ཁ་པར་ནང་ནས་QR code scan བྱས་ཏེ་ད་ག་རང་བྱས་བཞག་པ་ཡིན་ན་ཨ་ནི་ད་ག་རང་ནས་པར་ཐོན་ཡོང་གི་རེད། ཨ་ནི་ད་ག་རང་ནས་སྒྲ་ཉན་ཡོད་པ་བྱས་བྱས་ཨ་ནི་ཅིག་སྤྲོ་འཆམ་ཡོང་མཁན་ཚོ་ལ་ཡ་ཨ་ནི་ནང་དོན་རིག་པ་དང་བོད་དང་རྒྱ་གར་གྱི་མཁས་པ་ཚོའི་གི་བར་ལ་འབྲེལ་བ་དེ་ངོ་སྤྲོད་བྱེད་ཐུབ་པ་ཡིན་ན་རང་བཞིན་གྱིས་བོད་པ་ལ་ཡ་ཤ་ཚ་སླེབས་ཡ་ཅིག་ཨ་ནི་མ་འོངས་པ་དོ་སྣང་བྱས་པ་ཡིན་ན་ཨ་ནི་ནང་ཆོས་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡོང་ཡ་དེ་འདྲའི་འདྲ་བོ་ཅིག་ད་རྒྱལ་བ་རིན་པོ་ཆེ་གི་མཐར་ཐུག་གི་དགོངས་པ་འདི་དེང་སང་གི་ཆོས་སྡེ་ཆེན་པོ་འདི་གའི་དེ་ཨ་ནི་མ་འོངས་པ་ག་ཚོད་སྔས་མའི་གི་ནཱ་ལནྡྲ་ནང་བཞིན་དང་མ་འོངས་པའི་གི་ད་International Buddhist Study Center དེ་འདྲའི་འགྱུར་ཡ་གི་དགོངས་པ་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་སྦེལ་ཀོབ་སུ་རུ་ཕྱིན་ནའི་རེད། ཧུན་སུར་ཀོ་ལི་གྷལ་ག་པར་ཡིན་ནའི་ད་ང་ཚོ་གཞིས་ཆགས་ཆེ་ཁག་ཆེ་ཁག་ཚོ་ནང་ལོགས་ལ་གཡས་གཡོན་རྒྱ་གར་ཡུལ་མི་མང་པོ་ཡོད་རེད། སྤྲོ་འཆམ་ནས་ཡོང་ཡ་གི་འདོད་པ་ཡོད་མཁན་མང་པོ་ཡོད་རེད། ཨ་ནི་ཕྱི་ལོགས་ནས་ཡོང་མཁན་ཚོ་ག་འདྲ་བྱེད་དགོས་འདུག་ང་ཚོའི་རྒྱ་གར་གཞུང་ལ་ཡ་རིམ་པས་རིམ་པས་སྐད་ཆ་བཤད་བྱས་ད་PAP དང་ད་ཚོ་བི་ཛ་དེ་ཚོ་ཆ་ང་དེ་རྒྱ་གར་གཞུང་གི་སྤྱི་ཡོངས་ཀྱི་སྲིད་བྱུས་ཟིན་བསྡད་པ་དེ་འདྲས་ད་ང་ཚོ་བརྒལ་བྱས་ཅིག་ཚད་ལས་བརྒལ་ནས་བྱེད་རོགས་བྱེད་རོགས་བྱེད་ཟེར་ན་ཁག་པོ་ཞེ་དྲག་རེད་དེ། ཡིན་ནའི་ཁོ་རང་ཚོས་བྱེད་ཐུབ་པ་དེ་གས་དེ་ང་ཚོས་ཞུ་གི་ཞུ་གི་བྱས་བྱས་སྟབས་བདེ་པོ་ག་འདྲས་བཟོ་དགོས་ཀྱི་འདུག་དེ་ཚོ་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཨ་ནི་བོད་སྨན་གྱི་བསྟི་གནས་རེ་རེ་བཙུགས་ཐུབ་པ་ཡིན་ན། ད་ངས་ཨེམ་ཆི་རྒན་པ་ཚོར་ཞུ་གི་ཡོད། དགུང་ལོ་ཆུང་བའི་སྐབས་ལ་ཡ་སྨན་རྩིས་ཁང་སོ་སོ་ཕྱག་ལས་གནང་བཞུགས་པ་རེད། ད་དགུང་ལོ་བགྲེས་འགྲོ་གི་ཡོད་རེད། མང་པོ་ཅིག་ཕྱི་རྒྱལ་ལ་ཕེབས་ཡོད་རེད། ད་ཕ་ནས་ཕར་བསྡད་ཐུབ་ཀྱི་མེད་ན་ཨ་ནི་དེ་ནས་ཚུར་ལོག་ཡོང་ནས་ཁོ་མཐུན་རྐྱེན་ཅིག་སྦྱར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་མི་ནི་མ་ཅིག་གི་སྨན་གྱི་བསྟི་གནས་འདྲ་བོ་བཙུགས་བྱས་བོད་སྨན་གྱི་དམིགས་སུ་བཀར་ནས་ན་ཚ་བྱེ་བྲག་དེ་འདྲ་ལ་ཕན་ཐོགས་ཐུབ་ཀྱི་ཡོད་པ་དེ་ཚོ་སྒང་ལ་ཡང་སྨན་བཅོས་བྱེད་ཡ། ད་ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། བོད་པ་ཡིན་ནའི་རེད། སུ་ཡིན་ནའི་སྨན་བཅོས་བྱེད་ག་ཡོང་ཐུབ་ཡ་ཅིག་འདུག་བྱས། ཨ་ནི་དེ་སྨན་ཁང་དེ་ཚོ་ཚན་ཁག་དེ་ཡང་འཚོ་ཡ་གི་ཆེད་དུ་ཡང་ཅིག་སྨན་དང་འབྲེལ་བ་ཡོད་པའི་གི་ཅ་དངོས་དེ་འདྲ་ བཟོས་བྱས་ཡང་ཁྲོམ་རའི་ནང་ལོགས་ལ་མར་བཙོང་ཐུབ་ཡ་དེ་ཚོ་ཅིག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ལུས་སེམས་གཉིས་ཀའི་གི་ལྟ་ཐུབ་ཡ། Holistic Healing Centers ཟེར་ཡ་གི་གོ་དོན་གོ་བ་དང་དོན་དག་གཉིས་ཀ་གི་ཐོག་ནས་མར་སྒྲུབ་ཐུབ་ཡ་གི་གནས་སྟངས་ཅིག་འདུག་བ། ད་ཡིན་ནའི་དེ་སྒྲུབ་པ་ལ་མ་རྩ་གཙོ་བོ་དེ་ཨེམ་ཆི་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ཁང་པ་ཡོད་པའི་གི་ཕན་གྱི་མ་རེད་དེ་ལ། བྱས་ཙང་ཨེམ་ཆི་རྒན་པ་ཚོའི་ནང་ལོགས་ནས་ཨ་ནི་ཚང་མ་ལོག་སྨན་རྩིས་ཁང་ལ་ཡང་རྦད་ཁོ་རང་མི་ཚེ་གང་ཚང་བཞུགས་མ་བཞུགས་བྱས། སྨན་རྩིས་ཁང་མི་ཚེ་གང་ཚང་བཞུགས་བཞུགས་དུས་རྐུབ་བཀྱག་སྟོང་པ་མ་ཐོན་པ་བྱས། ཨེམ་ཆི་གཞོན་པ་ཚོ་ལས་ཀ་རག་གི་མི་འདུག་རྒྱ་སྐྱེད་བཏང་མ་ཐུབ་ན། དེ་བྱེད་དུས་ཨེམ་ཆི་རྒན་པ་ཚོའི་མར་ཐོན། དེ་འདྲས་བསྟི་གནས་དེ་འདྲས་བཙུགས་ཐུབ་པ་ཡིན་ན། དེ་ཚོ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ས་ཆ་མཐུན་རྐྱེན་དེ་ང་ཚོས་སྦྱར་ཐུབ་ཀྱི་འདུག་བས། ཀོ་ལི་གྷལ་གཞིས་ཆགས་གཅིག་བཙུགས་ཀྱི་ཡིན་ཟེར་ལབ་པ་ཡིན་ན། ཀོ་ལི་གྷལ་དང་ད་ཧུན་སུར་དང་དེ་བ་ཞིང་ཁ་ཏོག་ཙམ་འབོལ་བ་ཡོད་རེད། དེ་ཡིན་དུས་ཙམ་ཡང་ང་ཚོ་ཞིང་ཁ་ཨེ་ཀར་གཉིས་གསུམ་འདྲ་བོ་ཕུལ་ཐུབ་ཀྱི་འདུག་བས་མི་འདུག་བས། དེ་འདྲའི་བཙུགས་ཡག་གི་ཆེད་དུ་རིན་མེད་ཀྱི་ལས་གཞི་དེ་འདྲ་བརྩམས་པ་ཡིན་ན། སྦེ་ལ་ཀུ་པེ་སོགས་ལ་ཕྱིན་ན་ཡང་ས་ཆ་ཏོག་ཙམ་ཁག་ཁག་ཡོད་རེད། དེ་ཡིན་ན་ཡང་ས་ཆ་ཏོག་ཙམ་ཆུང་བ་མ་གཏོགས་ཅིག་ཕུལ་ཐུབ་ཀྱི་མ་རེད་བ། མི་མང་པོ་ཞེ་པོ་ཅིག་སྤོ་གི་ཡིན་གསུང་གི་ཡོད་རེད། འོ་དེ་འདྲའི་གི་ལས་གཞི་དེ་འདྲའི་སྒང་ལ་ཡང་རྣམ་པ་ཚོས་དགོངས་པ་བཞེས་ཐུབ་པ་ཡིན་ན། རེད་བ། ཨ་ནི་དགུང་ལོ་ཡར་ཕེབས། ཉམས་མྱོང་ནི་དཔེ་ཕྱུག་པོ་ཞེ་པོ་བྱས། ཨ་ནི་ཅིག་གི་ད་དུང་ཅིག་གསོ་བ་རིག་པ་ལ་ཡང་ཞབས་འདེགས་ཞུ་དགོས་བསམ་ཡག་གི་དགོངས་པ་དང་། ཅིག་ནད་པ་ཚོ་ལ་ཡང་ཅིག་ཕན་ཐོགས་ཡག་གི་ཞབས་འདེགས་སྒྲུབ་ཡག་གི་དགོངས་པ་ཅིག་ཡོད་པ་ཡིན་ན། ཚུར་ཡོང་ན་གོ་ཡག་པོ་ཞེ་དྲག་འདུག་ཁྱེད་རང་ཚོ་ཨེམ་ཆི་རྒན་པ་ཚོ་གི་དེ་འདྲའི་བསྟི་གནས་བཙུགས་ནས་ཡང་ཨེམ་ཆི་གཞོན་པ་དེ་འདྲའི་ལས་ཀ་སྤྲད་མཁན་ཡོང་གི་རེད་བ། འོ་དེ་འདྲས་བྱེད་དུས་དེ་ཚོའི་ཐོག་ལ་ཡང་ཏོག་ཙམ་ཁྱེད་རང་ཚོས་དགོངས་པ་བཞེས་ཐུབ་ན། ད་ངས་དོན་དག་ཞུ་ཡས་གཙོ་བོ་གཅིག་དེ། ད་ལྟའི་གི་གནས་བབ་ལ་ད་ང་ཚོ་གནས་སྟངས་ག་འདྲས་ཅིག་ཆགས་བསྡད་འདུག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་གནས་སྟངས་དེ་ག་འདྲས་ཆགས་བསྡད་འདུག་འདི་མ་འོངས་པར་ནུས་པ་ལྡན་པ་ཅིག་བཟོ་དགོས་ཀྱི་ཡོད་ན་ཁ་ཕྱོགས་ག་འདྲས་ཞིག་སྒང་འགྲོ་དགོས་ཀྱི་འདུག་སུས་སུའི་རྩ་ནས་མཐུན་རྐྱེན་ག་རེ་ག་རེ་དགོས་ཀྱི་འདུག་སུས་སུས་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཕར་གསལ་པོ་ཅིག་བཟོས་ནས། བོད་མིའི་སྒྲིག་འཛུགས་ད་ལྟ་ང་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་བཀའ་བློན་གྱི་མིང་ཅིག་འཁྱེར་བསྡད་ཡོད་རེད། འཕྲོད་བསྟེན་དྲུང་ཆེ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལས་བྱེད་དགོས་ཡ་དེ་འདྲ་ཡིན་ན་ང་ཚོས་རྟག་པར་ཚང་མ་ལྟ་ཐུབ་ཀྱི་མི་འདུག་བ། ཕར་ད་ཁོ་ལས་ཁུངས་བྱེ་བྲག་གི་ཚུར་ང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་དུས་ཚོད་སློང་ཡ་ཡིན་ནའི་རེད། ཚོགས་འདུ་ཚོགས་ཡ་ཡིན་ནའི་རེད། ག་རེ་བྱེད་ཡ་ཡིན་ཅིག་བྱེད་པ་ཡིན་ན། ད་རིང་ངས་ཞུ་ཐུབ་ཡ་གཅིག་དེ་ག་རེ་འདུག་ཟེར་ན། འཕྲོད་བསྟེན་དྲུང་ཆེ་བསྡད་ཡོད་རེད། ད་མར་ཕྱིན་བྱས་དཔལ་འབྱོར་ལས་ཁུངས་དང་ཁོ་ཚོ་མཉམ་དུ་གོ་བསྡུར་བྱས་ནས་NDI་གི་དེ་ནང་ལ་Capacity Building་ནང་ལོགས་ལ་ཨ་ནི། སྨན་པའི་ལྷན་ཚོགས་ག་ས་གསོ་བ་རིག་པའི་ལྷན་ཚོགས་སྤྱི་ཡོངས་ཀྱི་ད་གནས་སྟངས་ག་འདྲ་ཆགས་ཀྱི་འདུག་འདི་ལ་ཡ་མ་འོངས་པ་ང་ཚོ་ཁ་ཕྱོགས་ག་འདྲ་ཅིག་འགྲོ་ན་ཡག་ས་རེད་ཟེར་ནས་དངོས་ཡོད་ཀྱི་ད་ག་སེ་ཅི་ནུས་མི་ནུས་སྐད་ཆ་དེ་འདྲ་མ་ཡིན་པ་བྱས་བྱས་གྲངས་ཐོ་དང་དེ་ཚོ་ལ་གཞི་བཞག་ནས། རེད་བ། སྨན་རྩིས་ཁང་གི་ནང་ལོགས་ལ་ཡོད་བསྡད་པ་དང་སྨན་པའི་ལྷན་ཚོགས་ལ་ཡོད་བསྡད་པའི་གི་གྲངས་ཐོ་ཚོ་ལ་གཞི་བཞག་ནས་ཨ་ནི་ང་ཚོ་ག་འདྲ་ཞིག་འགྲོ་དགོས་ཀྱི་འདུག་དེ་འདྲའི་གི་ཞིབ་འཇུག་བྱེད་ཡ་གི་དངུལ་གཅིག་ང་ཚོ་བཞག་བཞག་ན་བསམ་བསམ་རེ་དྲན་སོང་། ཞིབ་འཇུག་ཅིག་བྱེད། ཞིབ་འཇུག་དེ་ཚད་ལྡན་བྱེད། ང་རང་ཚོ་ཨེམ་ཆི་གི་རྒྱུས་ཡོད་མཁན། བོད་སྨན་ཐོག་ལ་ད་འཛིན་སྐྱོང་ཐོག་ལ་གང་ལ་གང་འཚམ་རྒྱུས་ཡོད་མཁན་དེ་འདྲའི་ཁ་ཤས་ཅིག་བྱེད། ཨ་ནི་ཕྱིའི་མིའི་ཞིབ་འཇུག་བྱེད་སྟངས་ལ་མཁས་པ། མེ་ཐོ་ཌོ་ལོ་ཇི་ཡག་པོ་ཡོད་བསྡད་མཁན་དེ་འདྲའི་གཉིས་གསུམ་ཅིག་མཉམ་དུ་བྱས་ཅིང་ཡང་ག་ཚོད་གསང་དགོས་ཀྱི་འདུག་ག་ཚོད་སྦས་དེ་ག་བཟོ་དགོས་འདུག་སྦས་དགོས་ཀྱི་འདུག་དེ་ལྟ་ཡ་རེད་མ་གཏོགས་རྩིས་དང་དེ་གའི་བསམ་བློ་རྩིས་སྤྲད་བྱས་ན་ཡོང་གི་མ་རེད་བ། དེ་ཚོ་ག་ཚོད་དེ་བྱེད་དགོས་འདུག་དེ་འདྲའི་ཅིག་བལྟས་ནས་ཨ་ནི་དེའི་གི་སྙན་ཐོ་ནང་ལོགས་ལ་ག་རེ་ཐོན་གྱི་འདུག་ཨ་ནི་སྨན་པའི་ལྷན་ཚོགས་ཀྱི་གསོ་བ་རིག་པའི་ལྷན་ཚོགས་ག་རེ་གནང་དགོས་ཀྱི་འདུག་ད་ནང་བཞིན་བྱས་ནས་སྨན་རྩིས་ཁང་ཡིན་ནའི་རེད། ཝཱ་ར་ཎ་སི་ཡིན་ནའི་རེད། བྱེ་བྲག་པ་སོ་སོ་སོའི་ལྕགས་པོ་རི་ཡིན་ནའི་རེད། སོ་སོ་སོས་ག་རེ་ག་རེ་གནང་དགོས་ཀྱི་འདུག་མ་འོངས་པ་ང་ཚོ་ཁ་ཕྱོགས་ག་འདྲ་ཅིག་སླེབས་ས་རེད། དེ་གའི་དེ་བསམ་བློ་བཏང་བྱས་བང་ཞིག་སྒྲིག་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཏན་ཏན་ཐུགས་ཕན་གསོས་ཡ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་སྒྲོམ་གཞིའི་ཐོག་ནས་རེད། ལས་ཀ་བྱེད་སྟངས་ཐོག་ནས་རེད། ཨ་ནི་མར་ས་གནས་ལ་དངོས་སུ་མར་བབས་ནས། ད་ང་ཚོ་འཆར་སྣང་ཡོད་པ་ནང་བཞིན་བྱས་ནས་དངོས་སུ་མར་ལག་བསྟར་བྱེད་ཐུབ་ཡ་གི་ལམ་ཁ་སྒང་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ་ཚོ་སྒང་ལ་གོ་བསྡུར་གནང་། ཨ་ནི་རེ་བ་འདྲ་བོ་ཅིག་འདུག་མི་འདུག་རེ་བ་བཅས་མེད་པ་ཅིག་ལ་ཨེམ་ཆི་ཚང་མ་འདོད་པ་མེད་པ་ཅིག་ལ་བོད་མིའི་སྒྲིག་འཛུགས་མང་པོ་ཞེ་པོ་བཤད་བསྡད་པ་ཡིན་དེ་ཁ་སྟོང་པའི་སྐད་ཆ་རེད་བ། མ་རྩ་གཙོ་བོ་དེ་ཁྱེད་རང་ཚོ་རེད་བ། དེ་ཡིན་དུས་ཚང་མ་ཡང་ཁྱེད་རང་ཚོའི་གི་རེ་བ་འདྲ་བོ་འདུག་ཟེར་ནས་དགོངས་ཀྱི་ཡོད་པ་ཡིན་ན་ང་ཚོས་འདི་སྒང་ལ་ཤུགས་རྒྱབ། རེད་བ། ཚང་མ་ལོག་འབད་བརྩོན་བྱས་བྱས་ཤུགས་རྒྱབ་བྱས་སྒྲུབ་ཐབས་བྱེད་ཡ་རེད། ཡིན་ནའི་ཁོ་བསམ་བློ་བཏང་ཡ་དེ་ཏོག་ཙམ་ཕུགས་རྒྱང་རིང་ཞིག་བསམ་བློ་བཏང་ནས་ལོ་5་10་15་གི་རྗེས་ལ་ག་རེ་ཆགས་ས་རེད་བསམ་བློ་བཏང་ནས་ད་ལྟ་ནས་གོམ་པ་རྒྱག་ཡ་དེ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ན་ཚ་ལ་མ་ཞུ་ད་ཨེམ་ཆི་ཚོ་ལས་ཀ་ད་ག་རང་རེད་བ། སྨན་བཅོས་བྱས་ཏེ། ན་ཚ་མ་ཡོང་སྔོན་ལ་སྔོན་འགོག་བྱེད་ཡ་དེ་རེད་བ་ད། དེ་ནང་བཞིན་བྱས་ནས་སྒྲིག་འཛུགས་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་ལག་བསྟར་བྱེད་སྟངས་དེ་བསམ་བློ་བཏང་སྟངས་དང་ཐབས་ཤེས་སྟོན་སྟངས་དེ་མ་འདྲ་རེད་མ་གཏོགས་གཅིག་གི་བྱེད་ཡ་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་རིག་པ་སྒྲིམ་མ་སྒྲིམ་རེད་ད། ཡང་སོ་སོའི་ཁེ་ཕན་གཅིག་པོ་སྒང་ལ་བསམ་བློ་བཏང་རིག་པ་སྒྲིམ་པ་ཡིན་ན་སོ་སོའི་ཁེ་ཕན་སྒྲུབ་བསྡད་ཀྱི་འདུག་ཨ། ཨེམ་ཆི་གཞན་པ་ཚོ་ཡིན་མི་ཚང་མ་ལོ་སོ་སོའི་ཁེ་ཕན་གཅིག་པོ་སྒྲུབ་མ་ཐུབ་ཡ་དེ་ནི་གང་མ་རེད་བ། ད་ཡིན་ན་ཡང་ང་ཚོ་སྐད་ཆ་བཤད་སྟངས་ཐོག་ནས་རེད་ད། སོ་སོའི་ཁེ་ཕན་ལབ་དུས་ཙམ་པ་ཡང་ཨེམ་ཆི་བྱེ་བྲག་པ་གཅིག་གིས་གསོ་བ་རིག་པའི་སྒང་ལ་ཡང་ལས་ཀ་ཡག་པོ་བྱེད་ཐུབ་ཀྱི་ཡོད་ན་དེ་གསོ་བ་རིག་པའི་ཞབས་འདེགས་རེད་བ། རྒྱལ་ཁབ་གཞན་པ་ཞིག་ནང་ལ་ཡང་བྱེད་ཐུབ་པ་ཡིན་ན། ད་ལྟ་ཁ་སང་ཁེ་ན་ཌ་ལ་ཅིག་ཐུག་སོང་ཨེམ་ཆི་ཁ་ཤས་ཅིག་ཁོ་ཚོ་ཐུག་བྱས་ཡང་ཁོ་ཚོ་དེབ་སྐྱེལ་བྱེད་ཡ་དང་ཅིག་མང་པོ་ཅིག་གསུང་གི་འདུག་ དེ་ཚོའི་སྒང་ལ་ང་ཚོ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་མང་པོ་ཡོང་གི་རེད། སྨན་རྩིས་ཁང་དང་གསོ་བ་རིག་པའི་ལྷན་ཚོགས་དང་ཨ་ནི་སྨན་རྩིས་ཁང་གཞན་པ་དེ་གས་དེ་ཡོད་བསྡད་པ་དེ་གས་ཚང་མ་ལོག་ལོག་ང་ཚོ་མཉམ་རུབ་བྱེད་དགོས་ཡ་དེ་འདྲས། ཨ་ནི་མཉམ་རུབ་བྱེད་ག་རེ་ག་རེ་འདུག་དེ་ཚོ་ཚང་མ་ལོག་གཅིག་གཅིག་འགལ་ཟླ་དང་འགྲན་བསྡུར་གྱི་ངོ་བོ་ཐོག་ནས་མ་བལྟ་བ་བྱས་བྱས། ཐུན་མོང་གི་ནུས་པ་སྤུངས་ནས་ཨ་ནི་ང་ཚོ་ག་འདྲས་བྱེད་ཐུབ་ཡ་འདུག་འདི་བྱས་པ་ཡིན་ན་ཚང་མ་ལོག་ཡར་རྒྱས་མཉམ་དུ་འགྲོ་གི་རེད་བ། དེ་མ་གཏོགས་གཅིག་ལས་གཅིག་དྲག་ག་ཡིན་མདོག་མདོག་བྱས་བྱས་ཨ་ནི་ཐག་རིང་པོ་འདྲ་བོ་ཅིག་བསྡད་དེ་རེད་བ། ཨ་ནི་དེ་འདྲས་བྱས་བསྡད་པ་ཡིན་ན་ཨ་ནི་གཞུང་མ་ཡང་གཅིག་རྡོག་ཏུ་གཅིག་སྤུངས་དགོས་དུས་ཙམ་པ་ལ་སྤུངས་ཡ་མེད་པ་བྱས་ཨ་ནི་ཁག་པོ་ཆགས་འགྲོ་གི་འདུག་བ། དེ་ད་ལྟ་ནས་བྱས་ནས་ང་ཚོ་ཁ་ཕྱོགས་འགྲོ་གི་འདུག་ག་འདྲས་འགྲོ་དགོས་འདུག་དེ་ཚོ་ང་སྨན་གྱི་སློབ་སྦྱོང་བྱས་མ་མྱོང་། ངས་ཏོག་ཙམ་ཤེས་ཀྱི་ཡོད་པ་དེ་ཚོ་ནི་ངའི་གྲོགས་པོ་དེ་གས་དེ་རེད། ཨེམ་ཆི་སྨན་རྩིས་ཁང་ནང་ལ་ཡོད་བསྡད་པ་ད་འདི་ནང་ལ་མང་པོ་ཅིག་ཕེབས་ཤག་ང་སྒེར་གྱི་མང་པོ་ཅིག་ངོ་ཤེས་བསྡད་ཀྱི་ཡོད། དེ་དུས་ནས་ད་ལོ་མང་པོ་ཕྱིན་ནས་སྨན་རྩིས་ཁང་གི་ཉེ་འཁྲིས་དེ་བར་འགྲོ་བསྡད་ཀྱི་ཡོད་དུས་སྨན་རྩིས་ཁང་གི་གནད་དོན་དེ་ཏོག་ཙམ་ཏོག་ཙམ་གོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ད་འཕྲོད་བསྟེན་གྱི་བཀའ་བློན་གྱི་འགན་འཁྱེར་བྱས་འགན་འཛིན་ལྷན་ཚོགས་ནང་སླེབས་པའི་གཞུག་ལ་ཨ་ནི་ང་ཚོ་ཅིག་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ཧྲ་ཏག་ཏག་ཅིག་ག་ཚོད་བཟོ་ཡས་སྒང་ལ་འབད་བརྩོན་བྱས་ཡོད། གཅིག་བྱས་ན་ཁྱེད་རང་ཚོ་གི་རེ་བ་ནང་བཞིན་ཅིག་བྱུང་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་ཁོ་སྒྲོམ་གཞི་ཡག་ཐག་ཆོད་ཅིག་ཁྲིམས་ཀྱི་སྒྲོམ་གཞི་ཡག་ཐག་ཆོད་ཅིག་བཟོས་བཞག་ཡོད་རེད། ད་ལས་ཀ་བྱེད་མཁན་གྱི་རྣམ་དཔྱོད་དང་དེ་ཚོ་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཚང་མ་ལོག་འགན་འཛིན་ལྷན་ཚོགས་ལྟ་ཐུབ་ཡ་ཡོད་མ་རེད། ལྷག་པར་དུ་སྨན་དང་འབྲེལ་བ་ཡོད་པ་རྩིས་དང་འབྲེལ་བ་ཡོད་པ་ཚོ་ད་ཨེམ་ཆི་ཚོ་དང་རྩིས་པ་ཚོས་ཀྱི་དགོངས་ཚུལ་གསུངས་ནས་ཁ་ཕྱོགས་ག་འདྲས་ཅིག་སྒང་ལ་དཔེར་ན་སྨན་ཁ་ཤས་ད་ལྟ་སུད་སི་ལ་པད་མ་200་བཙོང་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་བྱས་ནས་སྨན་རྩིས་ཁང་གིས་དེ་འདྲས་གཅིག་གཉིས་ཅིག་བཟོ་ཐུབ་ཐུབ་ཀྱི་མ་རེད། རྒྱལ་སྤྱིའི་ཁྲོམ་ར་ནང་འགྲོ་ཐུབ་ཡ་དེ་འདྲས། དེ་བྱས་པ་ཡིན་ན་ཨ་ནི་དཔལ་འབྱོར་དཀའ་ངལ་འཕྲད་ས་མ་རེད་བ། ཨ་ནི་ལས་བྱེད་མང་བཏང་ཐུབ་འདུག་བ། དེ་ཡིན་དུས་ཙམ་པ་འདི་འདྲའི་གི་སྨན་གྱི་རིགས་བོད་སྨན་གྱི་ལྷག་པར་དུ་ཅིག་དམིགས་བསལ་གྱི་ཕན་ཐོགས་ཡོད་བསྡད་པ་དེ་འདྲས་ཡོད་བསྡད་པ་ཨེམ་ཆི་ཚོ་མཉམ་དུ་སྐད་ཆ་ཡོང་གི་འདུག་ཡོང་གི་འདུག་གསུང་ཡ་མང་པོ་གསུང་གི་འདུག་དེ་ཡིན་ནའི་ང་ཚོས་དེ་བྱེད་ཐུབ་ཀྱི་མི་འདུག་བ། ད་དེ་བྱེད་ཡ་ཚོ་ལ་ཡང་མཐུན་རྐྱེན་འདང་གི་མེད་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་ནས་ང་ཚོ་ག་འདྲ་ཞིག་ཉམས་ཞིབ་བྱེད་དགོས་ཡ་དང་མཁས་པ་བརླག་དགོས་ཡ་དང་དེ་འདྲས་ཡོད་པ་ཡིན་ན་ཡང་དེ་ཚོ་ཕྲན་ཁ་དེ་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན་དེ་ཚོ་ཡ་ཡ་ང་ཚོ་བྱེད་ཐུབ་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཞིག་ད་ཞུས་བཞག་ན་བསམ་སོང་། རྣམ་པ་ཚོ་ད་རིང་དགོངས་པ་ཡོད་པ་ནང་བཞིན་བྱས་ནས་མང་པོ་ཅིག་ཚོགས་གཙོའི་དགོངས་པ་ཡོད་པ་ནང་བཞིན་བྱས་ནས་མང་པོ་ཅིག་ཕེབས་ཐུབ་ཡོད་མ་རེད། ག་རེ་ཟེར་ན་ལས་རིམ་མཉམ་དུ་འཁེལ་བ་རེད། མི་སྒེར་རྡུལ་ཚོན་ཕུལ་ཡག་གི་བང་ཅིག་སྒྲིག་དགོས་ཀྱི་ཡོད་དུས་ད་ལྟ་འདིའི་རྗེས་ལ་རྣམ་པ་ཚོ་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་འབྲེལ་བའི་གི་ཐོག་ནས་ཡང་ཅིག་གྲོས་བསྡུར་དང་དྲི་བ་དྲིས་ལན་དང་དེ་འདྲས་ཡོད་ས་རེད། དེ་ཚོ་ཕྲན་ཁ་དེ་ཁ་རི་ཁ་ཐུག་གནང་ན་ཡག་པོ་ཡོད་རེད། ད་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་བསྡད་ཡོད་རེད། ཚོགས་གཙོ་ཟུར་པ་རྣམ་པ་ཚོ་མང་ཆེ་དེ་ཕེབས་ཤག་དེ་ཡིན་དུས་ཡང་སོ་སོས་ཀྱི་ནམ་རྒྱུན་ཅིག་རྒྱབ་ལོགས་ལ་སྐད་ཆ་གོ་བསྡད་པ་དོགས་གཞི་ཡིན་བསྡད་པ་གསལ་པོ་མེད་བསྡད་པ་ཡིན་ལ་མེད་ལ་བཟོ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ད་ཁ་ཐུག་སྐད་ཆ་དྲིས་པ་ཡིན་ན་དེ་གཙང་མ་ཆགས་འགྲོ་གི་རེད་བ། རྒྱབ་ལོགས་ལ་ཅིག་ཡིན་ལ་མེད་ལ་ཅིག་བཤད། ཨ་ནི་ཁ་ཤས་ལྷག་པར་དུ་ད་འདོད་ཁ་བདེ་པོ་དེ་ཚོ་ག་བ་ག་ས་ལ་ཕྱིན་ནས་ཡིན་ལ་མེད་ལ་དེ་མང་པོ་བཤད་བཤད་དུས་ཨ་ནི་དཀྲོག་གཏམ་མང་པོ་ཞིག་ཆགས་འགྲོ་གི་རེད། སོ་སོ་འགན་འཁྱེར་ཟེར་ན་ཁག་པོ་ཞིག་འདུག་བ། མི་གཞན་པ་འགན་འཁྱེར་དུས་ཙམ་པ་བཀའ་བཀྱོན་བཏང་ཡ་ནི་དགའ་པོ་ཞིག་ཡོད་རེད། དེ་ཡིན་དུས། ལས་ཀ་ག་རེ་བྱེད་ཀྱི་ཡིན་པ་ཡིན་ནའི་མ་འོངས་པའི་གི་ཁ་ཕྱོགས་ཚད་དང་ལྡན་པ་ཡོད་པ་དང་། འདིའི་གི་བསྒྲུབ་བྱའི་དམིགས་ཡུལ་དང་ལས་དོན་བྱེད་ཕྱོགས་འདི་ག་དེ་ཁ་གསལ་པོ་ཡོད་ན་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་རོགས་པ་བྱས་ཏེ་སྟབས་བདེ་དང་ལས་སླ་ཡོང་ས་རེད། དེ་མ་གཏོགས་གཅིག་གིས་ཨ་ནི་འདུག་འདུག་བཞག་བཞག་དུས་ཙམ་པ་ལ་ཁ་གསལ་པོ་མེད་དུས་ཨ་ནི་ག་རེ་བྱེད་དགོས་ཡོད་མེད་དེ་ཧ་མ་གོ་བ་བྱས། རེད་བ། འདི་དཀའ་ངལ་དེ་རང་བཞིན་གྱིས་འཕྲད་ཡོང་ཡ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་ཉི་མ་གསུམ་གྱི་ཚོགས་འདུ་དེར་ད་རིང་ད་ང་ཚོ་དེ་ཆུ་ཚོད་1་2་ཞིག་རེད། དེའི་སྐབས་ལ་གོ་བསྡུར་ཚོ་ས་བོན་གྱི་ངོ་བོ་ལ་བརྩིས་ནས་ཨ་ནི་ཉི་མ་གསུམ་གྱི་ཚོགས་འདུ་དེའི་ནང་ལོགས་ལ་ཡ་ད་གོ་བསྡུར་ལྷུག་པོ་ཅིག་གནང་རོགས་གནང་། ང་ཕྱི་རྒྱལ་འགྲོ་བའི་སྐབས་ལ་ཨེམ་ཆི་རེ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 ་གིས་ཞེ་པོ་བཤད་འདུག་ཨེམ་ཆི་རེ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 ་ང་ཐུག་གི་ཡོད་རེད། ད་དུ་བ་ཕྱི་རྒྱལ་ཡར་མར་འགྲོ་དུས་ཙམ་པ། ཨ་ནི་ངས་གཅིག་བྱས་པ་ཡིན། གཉིས་བྱས་པ་ཡིན། སྨན་རྩིས་ཁང་གིས་གཅིག་བྱས་དགོས་འདུག་གཉིས་བྱས་དགོས་འདུག་བོད་མིའི་སྒྲིག་འཛུགས་གཅིག་བྱས་དགོས་འདུག་གཉིས་བྱས་དགོས་འདུག་གསུང་མཁན་མང་པོ་འདུག་ད་འདི་གའི་ཚང་མ་སྤུངས་དང་། མི་རེ་རེ་བསམ་བློ་རེ་རེ་ཡོད་རེད་བ། ཡིན་ནའི་འདི་གའི་ཚང་མ་སྤྱི་ལ་སྤུངས་ནས་ཨ་ནི་སྤྱིའི་ལས་གཞི་གཅིག་གི་ངོ་བོ་ཐོག་ནས་སྤྱི་ཚོགས་ལ་ཕན་ཐོགས་ཡ་དང་དེ་ཚོ་གཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཡིན་ནའི་རོགས་བྱ་དགོས་ནའི་རོགས་བྱ་བདེ་པོ། མཐུན་འགྱུར་སྦྱར་དགོས་ནའི་སྦྱར་བདེ་པོ་རེད་བ། ཨ་ནི་ག་བ་ནས་ཐབས་ཤེས་བྱ་དགོས་འདུག་ང་ཚོ་ལྟ་ཆོག་གི་རེད་བ། དེ་མ་གཏོགས་ང་ཚོ་འདོད་པ་དེ་རོགས་པ་བྱས་འདོད་པ་མེད་པ་དེ་འདྲ་གང་ཡང་མ་རེད། ད་ཡིན་ནའི་དམིགས་ཡུལ་དང་མཐུན་པའི་གི་ལས་ཀ་བྱས་པ་ཡིན་ན་ཨ་ནི་དེ་རྒྱབ་སྐྱོར་བྱས་བསྡད་ཡ་འདུག་དམིགས་ཡུལ་དང་མ་མཐུན་པ་བྱས་པ་ཡིན་ན་ཡང་སྐད་ཆ་དྲིས་བསྡད་དགོས་འདུག་བ། ད་དེ་ཁྱེད་རང་ཚོའི་ལས་ཀ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད་ཟེར་ཡ་བཟོ་འདྲ་ཞིག་འོ་འདུག་ཟིན། ཨ་ནི་ད་རིང་དེ་མཇལ་ཡ་བྱུང་བ་དེ་དགའ་པོ་བྱུང་། ཁ་ཅིག་ང་ཚོ་ད་ཟུར་དུ་མཇལ་ཡ་གོ་སྐབས་དེ་འདྲ་རག་གི་མི་འདུག་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་དུས་སང་ཉིན། ཨ་ནི་ལས་བྱེད་ཟུར་པ་ཚོ་མཉམ་དུ་ཡང་ང་ཚོ་མ་གིའི་གངས་སྐྱིད་ལ་ད་སྔོན་མ་ཁོ་རང་ཚོ་ལོ་མང་པོ་ཕྱག་ལས་གནང་བའི་སོང་ཙང་། ཁོང་ཚོ་ལ་གུས་བརྩི་མཚོན་བྱེད་ཀྱི་ང་ཚོ་ཉི་མ་ཕྱེད་ཀ་ཅིག་མ་གིའི་ལས་རིམ་ཅིག་བང་བསྒྲིགས་བཞག་ཡོད། ཨ་ནི་དངོས་གནས་བྱས་ན་ ཚོགས་འདུ་ལ་ཅིག་བཅར་ཐུབ་ན་བསམ་སྟེ། ཡང་ཏ་རིག་12ཚེས་12ཉིན་མོ་དེ་ང་མར་ལྡི་ལི་ཐོན་དགོས་ཀྱི་ཡོད། ཨ་རི་ལ་ཉི་མ་གཉིས་རང་གཉིས་ཤིག་མར་ཞིག་འགྲོ། ཡང་ཚུར་ཡོང་དེ་ཡང་ཨ་རི་ནས་སྐུ་མགྲོན་གལ་ཆེན་པོ་དེ་འདྲ་ཚུར་ཕེབས་ཀྱི་ཡོད་རེད། དེའི་ཕེབས་བསུ་ལ་ཡང་རྗེས་ཟིན་པ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ཨ་ནི་དཔེ་དེ་ག་ཚོད་རེད། བྲེལ་བ་ཞེ་པོ་ཅིག་སྐབས་ལ་འདུག་ཅིག་ཁེལ་བྱས། ད་མ་གིར་སྨན་རྩིས་ཁང་བཅར་ཡ་ཁོ་བོ་ད་གང་ཡང་མི་འདུག་སྟེ། ཡོད་མེད་སྐད་བཏང་མཁན་ཟེར་གང་ཡང་མི་འདུག་སྐད་བཏང་བ་མེད་དུས་ཙམ་པ་ཁོ་ཨུ་ཚུགས་རྒྱབ་ཡོང་བསྡད་པ་ཡིན་ན་ཁོ་ག་པར་ཡིན་ནའི་སྒོ་བརྒྱུད་དེ་ཡོང་གི་འདུག་བསམ་པ། དེ་སྐད་བཏང་མཁན་མེད་ན་འགྲོ་བའི་དགོས་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་དུས་ད་ཁྱེད་རང་ཚོས་གོ་བསྡུར་ད་རིང་དེ་ཡར་ཕེབས་པའི་གི་དུས་ཚོད་དེ་ཨ་ནི་ཆུད་ཟོས་སུ་མ་བཏང་བ་བྱས་བྱས། དངོས་གནས་དྲང་གནས་ཀྱི་དགོངས་ཚུལ་ཡག་པོ་ཅིག་བསྡུ་རུབ་བྱས། དཔུང་ཏོག་ཙམ་ཕྱི་པོ་ཚོགས་དགོས་བྱུང་ནའི་ཚོགས་བྱས། རེད་བ། ད་རིང་ཅིག་རྡོག་རྡོག་ཅིག་སྟོན་ཡ་ཡོད་པ་ཅིག་ཁྱེད་རང་ཚོའི་གི་རྒྱབ་གཉེར་དེ་ཚོ་ནང་ལ་དངོས་གནས་ད་འདི་བྱས་ཆོག་ག་ཟེར་ཡ་དེ་འདྲའི་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་ཡོད་པ་ཡིན་ན། ཨ་ནི་ང་ཚོའི་ལས་ཀ་བྱེད་བདེ་པོ་ཞེ་པོ་ཅིག་ཨ་ནི་ཚོགས་པའི་ངོས་ནས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ལས་ཀ་བྱེད་བདེ་པོ། ང་ཚོ་ཕར་ཚུར་སྨན་རྩིས་ཁང་ཡོད་བསྡད་པ་དེ་གའི་དེ་དབུས་སྨན་རྩིས་ཁང་དང་ཚང་མ་ལ་ཕར་ཚུར་འབྲེལ་བ་བྱས་བྱས་མཐུན་པོ་བྱས་བྱས། ཨ་ནི་མ་འོངས་པ་ང་ཚོ་ཁ་ཕྱོགས་འགྲོ་རྩོད་པ་མ་བརྒྱབ་པ་བྱས་ནས་དེ་རྙོག་དྲ་སློང་ཡག་གི་གཞི་རྩ་ཆེན་པོ་ཡོད་རེད་ད། རྙོག་དྲ་སློང་ཡག་གཞི་རྩ་ཆེན་པོ་ཡོད་རེད། དེ་ཚོ་དྲན་ག་དེ་ད་ལྟ་ནས་རྙོག་དྲ་མེད་པ་རང་བསམ་བློ་བཏང་ནས་ག་འདྲས་འགྲོ་དགོས་ཀྱི་ཡོད་མེད་དེ་དགོངས་པ་བཞེས་ཐུབ་པ་ཡིན་ན། ང་ཚོ་ཚང་མ་ལོ་སྤྱི་ལ་ཕན་ཡག་ཅིག་རེད། དེ་ཡིན་དུས་ཨ་ནི་ཚང་མ་ལོ་ལ་ཡང་སླར་ཡང་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཏོག་ཙམ་འགན་བཞེས་ནས་ཕྱག་ལས་གནང་ཡག་གི་འདུན་པ་ཡོད་པ་དང་རང་ལ་ཡང་ཨ་ནི་ལེགས་གསོལ་བསྔགས་བརྗོད་ཞུ་ཡས། ཨ་ནི་ཚོགས་འདུ་ཚར་བའི་རྗེས་ལ་གྲུབ་འབྲས་ཐོན་པའི་རྗེས་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས། ཐུགས་རྗེ་ཆེ་ངོ་མ་དེ་ཞུ་དགོས་ཀྱི་འདུག་མི་འདུག་སྙན་ཐོ་ཚོ་བལྟས་བྱས་ཨ་ནི་ལྟ་གི་ལྟ་གི་བྱེད་ཀྱི་ཡིན་ཟེར་བྱས། ཐུགས་རྗེ་ཆེ།